སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་དུས་འཁོར་དབང་ཆེན་ཐེངས་དང་པོ་གནང་དུས། རྡ་རམ་ས་ལ་ཐེངས་དང་པོ་གནང་རེད། རྒྱ་གར་དུས་འཁོར་དབང་ཆེན། དེ་དུས་ང་སློབ་དེ་མའུན་ཊ་ཨབུ་ཟེར་དེ་ར་ཇ་སི་ཐན་གྱི་སློབ་ཕྲུག་རེད། ལོ་ཆུང་ཆུང་རེད་དུས་དེ། དེ་དུས་ང་ཚོ་གི་མ་བྱན་ཞིག་ཡོད། རྒན་ཚེ་རིང་དཔལ་ལྡན་ཞུ་མཁན་ཞིག་ད་དེ་འདྲ་ཕལ་ཆེར་དེ་ཚོ་ངས་ཚེ་རིང་དཔལ་ལྡན་ད་ཤེས་མཁན་ཅིག་ཡོད་ཀྱི་མ་རེད། ང་ཚོ་མ་བྱན་རེད། ཁོ་རང་གི་སྐུ་མཆེད་དེ་རྒན་ག་རེ་ཟེར། ད་ལྟ་རྒན་རྟ་མགྲིན་རྒྱ་མཚོ། རྟ་མགྲིན་རྒྱ་མཚོ་མཁྱེན་མཁན་ཡོད་ཀྱི་རེད། ཟློས་གར་གླིང་ཚའི་ནང་རེད་ངོ་མ། ད་རྒན་པ་རེ་ཟུང་ཡོད་ཀྱི་རེད། མང་ཆེ་མཁྱེན་གྱི་ཡོད་ཀྱི་མ་རེད། འོ་ཁོང་དེ་དུས་ཟློས་གར་འགན་འཛིན་རེད་ཤག་བྱས་ཙང་རྒན་ཚེ་རིང་དཔལ་ལྡན་ང་ཚོ་ཁྲིད་མཁན་ཁོང་གི་སྐུ་མཆེད་རྒན་རྟ་མགྲིན་རྒྱ་མཚོ་དེ་ཟློས་གར་འགན་འཛིན་རེད་ཤག་དེ་འདྲ་ཡིན་དུས་དུས་འཁོར་དབང་ཆེན་སྐབས་ལ་ནི་ང་ཚོ་མ་བྱན་ལ་དེ་ང་ཚོ་ཕྲུ་གུ་ལྔ་དྲུག་ཅིག་ཆུང་ཆུང་ལྔ་དྲུག་ཅིག་ཁྲིད་ནས། ད་སོ་བསོད་ནམས་རེད་བ། གཞན་ང་འདི་ངོ་ཤེས་མཁན་སུ་གང་མེད། མ་བྱན་ལ་ཁྲིད་ནས་བཞག་ས་དེ་ཟློས་གར་ལ་བཞག་སོང་། བཞག་ནས་ནི་ང་ཚོ་དེ་བ་ལ་ཟློས་གར་གྱི་ཊི་ཀེ་ཊི་བཙོང་ཡས་འགྲོ་བ་དང་དེ་འདྲ་ཙག་གི་ཙིག་གི་རོགས་པ་རེ་བྱས་བསྡད་ཡིན་རེད་བ། དེ་འདུག་བྱས་ནས་ང་དེ་དུས་འབྲེལ་བ་ཅིག་ཡོད། དེ་ང་གསལ་པོ་ཞེ་པོ་དྲན་གྱི་འདུག་དེ་ཕྱིས་སུ་ཨ་ནི་སློབ་གྲྭ་ནས་ཐོན་ནས་རིགས་ལམ་སློབ་གྲྭ་ནས་འཛུལ་དུས། འགོ་སྟོད་དེ་བ་རིགས་ལམ་སློབ་གྲྭ་འཛུལ་ས་ཟེར་བ་ལ་དེ་དུས་མི་འབོར་ཞེ་དྲག་མང་པོ་ཡོད་མ་རེད། ཟློས་གར་གྱི་དེ་བ་གཞས་ཅིག་ཡོད་ན་འདི་ནས་མར་རྒྱང་བསྒྲགས་སྐད་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། རི་སྒང་ནས་མར། དེ་བཀག་འགོག་བྱེད་མཁན་ཟེར་ཡོད་མ་རེད། ད་དེ་རིང་གཅིག་ཡོད་ས་རེད་ཟེར་ཚང་མས་ཧ་གོ་གི་རེད། ཨ་ནི་ལྟད་མོ་ལྟ་ག་འགྲོ་གི་རེད་ཟེར་དུས། དེ་སྐད་དེ་བའི་གཞས་དེ་གོ་དེ་སྐྱིད་སྣང་རེ་ཞེ་པོ་ཡོང་གི་ཡོད། དེ་འདྲ་བྱས་ནས་ང་འབྲེལ་བ་ཅིག་ཡོད་རེད། ད་དེ་ཕྱིས་སུ་ཨ་ནི་དེ་བ་འཁྲབ་སྟོན་ཞུ་དུས་འདི་འདྲ་ད་མང་པོ་བཅར་མྱོང་རེད་བ། ཐུགས་སུ་ཆེ་རེད། དེ་འབྲེལ་བ་རྩ་ནས་མེད་པ་ཅིག་མ་རེད། དེ་འདྲ་ཡིན་དུས་དེ་རིང་འདི་ད་རྣམ་པ་ཚོ་ཚང་མ་མཇལ་གོ་སྐབས་བྱུང་ན་དགའ་པོ་བྱུང་ཟེར་འདི་གཅིག་ཞུ་ཡས་བྱུང་། དེ་ནས་ད་ལྟ་ང་ཚོ་ཟློས་གར་འདི་སྒྱུ་རྩལ་གྱི་རིགས་ཟེར་བ། ད་སྒྱུ་རྩལ་གྱི་འགྲེལ་བཤད་རྒྱག་མི་དགོས་ཤིང་། སྒྱུ་རྩལ་རིགས་འདི་ཚོའི་ནང་ལོགས་ནས་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་ཏེ། དངོས་སུ་མཐོང་ཡས་ཡོད་མཁན་གྱི་སྒྱུ་རྩལ་ཞིག་འདུག་བ། དེ་གནད་འགག་ཆེན་པོ་ཞེ་པོ་ཆགས་འདུག་དངོས་སུ་ལམ་སང་མཐོང་ཡས་མེད་མཁན་གྱི་ད་སྒྱུ་རྩལ་ཟེར་གྱི་ཡོད་ན་འདྲ། མཐོང་ཡས་མེད་མཁན་གྱི་ཡོན་ཏན་ཆོས་དང་རིག་གཞུང་ཟེར་གྱི་ནང་ལོགས་བསམ་བློ་བཏང་ནས་ཡར་རྒྱས་བཏང་ཡས་འདི་ད་གལ་ཆེ་ཤོས་དེ་རེད་བ། ཡིན་ནའང་གལ་ཆེ་ཤོས་རེད་དེ། གལ་ཆེ་ཤོས་དེ་ལམ་སང་མཐོང་ཡས་མེད་ཙང་མི་ཚང་མ་ལ་དོ་སྣང་བྱེད་ཀྱི་མི་འདུག་བ། དེ་རེད། མཐོང་ཡས་ཡོད་མཁན། མིག་གིས་མཐོང་ཡས་ཡོད་མཁན་ཁྲ་ཁྲ་ཟིང་ཟིང་བྱས་ནས་ད་ལྟ་ག་འགྲོ་གི་རེད། ཨམ་ཅོག་ལ་གཞས་སྙན་པོ་བརྗོད་ན་ད་འདི་ན་ཨམ་ཅོག་ནང་གཅིག་བརྒྱུད་རྒྱུ་བ་རེད་འདུག་བ། དེང་སང་གཅིག་ཉན་དགོས་ཀྱི་འདུག་ཨ་ནི་དྲི་མ་སྣོམ་ཡས་ཞིམ་པོ་རེ་བྱས་ན་འདི་གཅིག་བྱུག་ཡས་དེ་དགོས་ཀྱི་ཡོད་རེད། ཁ་ལ་ཟ་ཡས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ལུས་ལ་འཇམ་པོ་གོན་ཡས་ཅིག་དགོས་ཀྱི་ཡོད་རེད། དེ་ཁོ་རང་ལ་དབང་པོ་ལྔའི་གི་ཡུལ་ལྔ་ཁོ་རང་ལ་གཟུགས་སྒྲ་དྲི་རོ་རེག་བྱ་ཁོ་རང་ལ་མགོ་འཁོར་ནས་ད་འཛམ་བུ་གླིང་འདི་རྒྱུག་བསྡད་ཡོད་རེད། དེ་ཁོ་རང་ལ་འཛམ་བུ་གླིང་ཞེ་པོ་རྒྱུག་གི་འདུག་བ། དེང་སང་I'm busy ལབ་འདུག་བ་ཚང་མ། བྲེལ་བ་ཞེ་པོ་ཡོད་ཟེར་འདུག་བ། བྲེལ་བ་ཡོད་པ་ཟེར་གལ་ཆེན་པོ་གང་ཡང་མ་རེད། ག་རེ་དོན་དག་བྲེལ་བ་ཡོད་མེད་འདི་གལ་ཆེན་པོ་རེད་བ། གང་ལྟར་འདི་རྒྱུག་བསྡད་འདུག་བ། འོ་འདི་རྒྱུག་བསྡད་པ་བརྟེན་ནས་དབང་པོ་ལྔའི་གི་ཡུལ་ལྔ་ཁོ་རང་ལ་བསམ་བློ་བཏང་ནས་རྒྱུག་བསྡད་དེའི་འབྲས་བུ་དེ་ལ་ད་དེ་ཆགས་པའི་དབང་དུ་རྒྱུག་དགོས་རེད། དེ་རྒྱུག་པའི་འབྲས་བུ་དེ་ལ་བརྟེན་ནས་ད་ཁོར་ཡུག་ཉམས་ཆག་རེད་བ། རྒྱལ་ས་ཆེ་ཚང་མ་ལ་ཕྱིན་ན་ཆུ་བཙོག་པ་དབུགས་བཏང་ཡས་ཚོར་བ་ད་ང་ཚོ་འདི་གཞན་དག་འགྲོ་གི་མ་རེད། ལྡི་ལི་ཕྱིན་ད་ཧ་གོ་གི་འདུག་དེ་འདྲ་བྱས་བསྡད་ཡོད། ད་འཛམ་བུ་གླིང་ས་ཆ་གང་ཡང་ཡིན་ས་རེད་ད་དེ། དེ་བཟོས་ནས་ད་ངས་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། བྱས་ཙང་དབང་པོ་ལྔའི་གི་ཡུལ་ལྔ་ལ་འདོད་ཡོན་ལྔ་ལ་ལོངས་སྤྱད་དེ་དེ་ཡོང་གི་རེད། ད་ང་ཚོ་མི་དཀྱུས་མ་རེད། སྤྱད་གི་རེད་དེ། ཡིན་ན་དེ་རྐྱང་རྐྱང་རྒྱུག་བྱས་ནས་ནང་བསམ་བློའི་གི་ནང་གི་ཁ་ལོ་བསྒྱུར་སྟངས་དང་བསམ་བློ་བཏང་སྟངས་དེ་མ་ཤེས་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་གྱི་འདི་ངས་དོན་དག་གཅིག་འདི་ལབ་ཡིན། དཔེར་ན་འཛམ་བུ་གླིང་འདི་ཁོར་ཡུག་ཉམས་ཉེས་ད་ལྟ་ངས་ཞུས་པ་ནང་བཞིན་ད་དཔེ་དེ་དཔེར་ན་ཆར་པ་དེ་ཚོ་བལྟས་ཏེ་ད་རྡ་རམ་ས་ལ་ད་ཁ་སང་ཁ་ཉིན་གཟའ་ཉི་མ་ཆར་པ་ག་ཚོད་བཏང་སོང་། ད་ཁུངས་ལུང་ཟེར་མཁན་མི་འདུག་བ། གནམ་གཤིས་དེ་འདྲ་འགྱུར་འགྲོ་གི་འདུག་བ། འོ་དེ་ཚོ་ཚང་མ་མིའི་གི་བྱེད་སྟངས་ལ་བལྟས་ནས། སྤྱོད་པ་ངན་པ་བྱས་པ་ལ་བརྟེན་ནས་ཁོར་ཡུག་བཙོག་པ་བཟོས་དེ་འདྲ་བྱས་ཡོང་དུས་མཐའ་མ་དེ་ཆག་སྒོ་དེ་ང་རང་ཚོ་མགོ་ལ་བབས་ཀྱི་རེད་མ་གཏོགས་ཀྱི་གཞན་དག་སུ་གང་ལ་བབས་ཡས་སུ་ཡོད་མ་རེད། ད་དུས་ཚོད་ལ་བསམ་བློ་བཏང་། ད་དུས་ཚོད་རྒྱ་ཆེ་དྲགས་འདུག་ན་རྒྱ་ཆེན་པོ་ཞིག་བསམ་བློ་བཏང་དགོས་རེད། དངོས་གནས་བྱས་ན་བོད་པ་ཟེར་དུས་བསམ་བློ་རྒྱ་ཆེ་ཞིག་བཏང་མཁན་ཅིག་དགོས་རེད། གང་ཟེར་ན་ང་ཚོ་ཚང་མའི་ཁ་ནས་མ་གྱུར་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་དུས་དེའི་ནང་ལ་कीड़ा मकोड़ा भी इसमें है། འབུ་ཆུང་ཆུང་གྲོག་མ་སྲིན་ཚུན་ཚང་མ་ཡོད་རེད། ད་དེ་མ་བྱུང་ན་འགྲོ་བ་མིའི་སྤྱིའི་བསམ་བློ་བཏང་ཐུབ་མཁན་ཅིག་ལ་དགོས་ཀྱི་རེད་བ། དེ་བྱུང་ན་མི་རིགས་གཟི་བརྗིད་ཅན་ཅིག་ཆགས་ཀྱི་རེད་བ། རེད་བ། འོ་དེ་ཅིག་བྱས་དེ་འདྲ་ཡིན་དུས་ང་ཚོས་འདི་བཏང་དགོས་རེད་དེ། ཡིན་ན་འདི་མ་ཐུབ་ན་ཡང་སོ་སོ་རང་གི་དོན་དག་ལ་བསམ་བློ་བཏང་བ་ཡིན་ན་ཡང་། སོ་སོ་རང་གི་དོན་དག་ད་ང་ཚོ་ཡིན་གཅིག་མིན་གཅིག་བཏང་གི་རེད་བ། དང་པོ་དེ། སོ་སོ་རང་གི་དོན་དག་ལ་བསམ་བློ་བཏང་བ་ཡིན་ན་ཡང་བསམ་བློ་བཏང་སྟངས་མ་ཤེས་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཐག་ཆོད། ཐག་ཆོད་རེད་ད་འདི། ང་འདི་ས་ཡིག་རྒྱབ་ཟེར་ན་ངས་རྒྱབ་ཐུབ། ས་ཡིག་རྒྱབ་ནས་རྒྱབ་ཐུབ། བསམ་བློ་བཏང་སྟངས་ཅིག་མ་འགྲིག་ན་རེད་བ། མི་ལ་ཁ་བཏགས་ཡ་ཡོད་རེད། ཁོས་བྱུང་མ་སོང་། གཅིག་གིས་བྱས་མ་སོང་། འགན་འཛིན་བྱས་མ་སོང་། རྒན་ལགས་ཀྱིས་བྱས་མ་སོང་། གཅིག་གཅིག་གིས་བྱས་མ་སོང་ཟེར་མི་ལ་ད་ལྟ་ང་ཚོ་ཁ་བཏགས་ཡ་ལས་སླ་ཤོས་དེ་རེད་བ། རེད་དེ་མི་ལ་ཁ་བཏགས་ནས་དཀའ་ངལ་སངས་ཡ་ཟེར་དེ་ལས་སླ་པོ་སངས་གི་མ་རེད། དེ་ལས་སོ་སོ་ལྟ་སྟངས་བསྒྱུར་བ་ཡིན་ན། དཔེར་ན་ངས་དཔེ་མཚོན་ཅིག་བཞག་ན། ཁ་སང་གཟའ་ཉི་མ་ཉིན་དེ་ཆར་པ་ཞེ་པོ་བཏང་སོང་། སྡུག་ཅག་བཏང་སོང་བ། དེ་ལྷག་པར་དུ་དེ་འདྲ་ཡར་མང་བ་བཏང་གི་འདུག་བ། ཆར་པ་ཞེ་པོ་བཏང་དུས། ད་དེའི་སྐབས་དེ་ལ་བསམ་བློ་བཏང་སྟངས་གཉིས་རེད། གཅིག་དེ་ཆར་པ་དེ་ཚོར་མིག་བལྟས་ཕར་ཁོང་ཁྲོ་ཟ། སྤྲང་པོ་ཆར་པ་དེ་མཚམས་ཆད་ཅི་ག་མི་འདུག་ཟེར། ཉི་མ་ཉིན་གང་མུག་ཤི་དྲངས་བསྡད་ན། ཨ་ནི་ཆར་པ་གིས་དགོངས་དག་ངས་ནོར་ཤག་ཟེར་ཆར་པ་ཆད་ཀྱི་རེད་པས། ཆད་ཀྱི་མ་རེད་པ། དེ་ངས་དཔེ་མཚོན་ཞུ་དགོས་རེད། ད་ཁྱེད་རང་ཚོ་ཤེས་ཡ་དོན་དག་ཆད་ཀྱི་མི་འདུག་བ། དེ་ལས་ད་ཐག་བཅད། ད་དེ་རིང་ད་ཆར་པ་ཞེ་པོ་རྒྱག་ད་གལ་མི་འདུག་ད་ང་ཅིག་དེ་ཟློས་གར་གྱི་དེ་འདྲའི་སྦྱང་དགོས་ཡ་དེ་འདྲ་མང་པོ་ཡོང་གི་རེད། དེ་མིན་པའི་རིག་གནས་སྦྱང་དགོས་ཡ་མང་པོ་ཡོང་གི་རེད། དེ་ཚོ་སྦྱང་རེད་བ། ག་རེ་ཡིན་ན་ཁོ་ཅིག་བྱས་ནས་ཕར་ཉན་བསྡད་མ་བསྡད་བྱས་ཀྱིན། མེད་ཟེར་ཉན་དགོས་ཡོད་ན་ཡང་སྐར་མ་15 20ཉན་འགྲིག་རེད། དེ་ལས་ལྷག་ཉན་མ་བསྡད་བྱས་ཀྱིན། རེད་བ། དེ་གཅིག་བྱས་ནས་ཁོ་ད་ཆར་པ་ཆད་འགྲོ་ཡོད་རེད་ཟེར་རེད་བ། རེད་བ། ཆར་པ་ཆད་འགྲོ་ཡོད་རེད། ད་དེ་འདྲ་ཡིན་གྱི་རེད། གནམ་གཤིས་འགྱུར་འགྲོ་འདུག་ཟེར་རེད་བ། ལབ་བྱས་ནས་ཁོ་ལ་ཁོ་རླུང་ལངས་ནས་བསྡད་མ་བསྡད་བྱས་ནས་སོ་སོ་གི་ཕྱི་རྒྱལ་དེ་ཚོ་མ་གཞི་ཡག་པོ་བྱུང་སོང་། ང་ཅིག་ད་ག་འཁྱམ་འགྲོ་དགོས་བསམ་སོང་། དེ་འཁྱམ་ནས་དོན་དག་ཞེ་དྲག་གང་ཡང་མེད་བ། ཆར་པ་འདི་བཀའ་དྲིན། ད་ལས་ཀ་འདི་ང་ཚོ་ནང་ལས་བྱས་དེ་ལས་ཡོད་བ་དེ་བྱེད་ཐུབ་སོང་ཟེར་རེད་བ། བཟང་ས་ནས་བལྟས་ན། བཟང་ས་ནས་བལྟས་ན་ཁེ་བཟང་རེད། དེ་ངས་དཔེ་མཚོན་ཙམ་རེད། ཤེག་སི་པི་ཡར་ཁྱེད་རང་ཚོ་ཚང་མ་གོ་མྱོང་ཡོད་རེད། སྐད་གྲགས་ཆེན་པོ་ཞེ་པོ་ཅིག་རྩོམ་པ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་རང་ཐེངས་མ་གཅིག་རྐང་པ་ལ་ལྷམ་གོན་ཡས་མེད་པ་བྱས་ནས། རྐང་པ་ལ་ལྷམ་གོན་ཡས་མེད་པ་བྱས་ནས། ཨ་ནི་ཁོ་སྐྱོ་སྣང་བྱས་ནས། ང་ཚོ་ད་དཔེ་ང་ལས་སྐྱོ་བ་སུ་ཡོད་རེད། ད་རྐང་པ་ལ་ལྷམ་གཅིག་གོན་ཡས་ཡོད་མ་རེད། ད་ང་ཚོ་སྡུག་སྐད་རྒྱག་གི་རེད་བ། གང་ཡང་མེད་ན། སྡུག་སྐད་རྒྱབ་ནས་འགྲོ་བསྡད་ཡོད་རེད། འགྲོ་བསྡད་དུས་ཁོ་རང་མདུན་དེ་ལ་མི་རྐང་པ་མེད་ཀྱོག་ཅིག་ཐུག་རེད། རྐང་པ་མེད་ཀྱོག་ཅིག་རྐང་པ་མེད་ཀྱོག་ཅིག་ཐུག་པ་དང་ཁོ་སེམས་སྐྱིད་ལྷང་བྱས་རེད། ང་རྐང་པ་ལ་ལྷམ་མེད་ཟེར་ནས་སྡུག་སྐད་རྒྱབ་ཀྱི་ཡོད་རེད། ཨ་ནི་ཁོ་དེ་ག་འདྲས་སེ་བསྡད་ཐུབ་པ་རེད། རྐང་པ་ཁོ་རང་མི་འདུག་བ། བསམ་བློ་བཏང་དང་ངས་ཁྱད་པར་འགྲོ་དགོས་ཟེར་ད་ག་སེ་སྟོང་པ་ཤེས་གི་མ་རེད་ད། དཔེ་ནི་ང་ཚོ་མང་ཆེ་འདི་ཤེས་ཀྱི་མི་འདུག་བ། དེང་སང་མང་ཆེ་ཅིག་ག་རེ་ལབ་ན་མ་ལབ་ན་དཔེ་དེ་ད་བདེ་སྐྱིད་འདི་ད་དེ་རང་རེད། ཀུན་དགའ་དོན་གྲུབ་རང་རེད། ཌོ་ལར་ལྗང་གུ་རང་རེད། ཁོ་སླེབས་ན་ཚར་རེད། ད་དེ་མེད་ན་ད་ག་ཟེར་རེད། འདི་འདྲ་ལབ་མཁན་མང་པོ་འདུག་བ། དེ་ཨེ་ཤ་དགོས་ཀྱི་མ་རེད་ཟེར་དགོས་མ་རེད། དགོས་ཀྱི་རེད་དེ། མིང་ལ་འཛིན་པ་ཀུན་དགའ་དོན་གྲུབ་ཟེར་ལབ་རེད། ཀུན་དགའ་བོ་ཡོད་མཁན་བྱེད་ས་དོན་འགྲུབ་མཁན་ཟེར་དོན་འགྲུབ་ཡས་ཞེ་པོ་ཞེ་པོ་དགོས་དེ་དགོས་རེད་དེ། དེ་ག་ཟེར་ཅིག་གིས་ཁོ་བདེ་སྐྱིད་ཚང་མ་སྒྲུབ་ས་དེ་འདི་མ་རེད་བ། དེ་བྱེད་དུས་དེ་ང་ཚོ་བསམ་བློ་བཏང་ནས་ངས་དངུལ་དགོས་མ་རེད་ཟེར་དགོས་མ་རེད། མིང་དགོས་མ་རེད་ཟེར་དགོས་མ་རེད། དེ་ཚོ་དགོས་ཀྱི་ཡོད་ཀྱི་རེད་དེ། དེ་ཚོ་གིས་ཕན་གྱི་མ་རེད། ད་དེ་གཅིག་པོ་གིས། མིང་ཞེ་པོ་ཡོད་དེ་ངས་ཞབས་འདྲེན་ལུང་པ་གང་ཞུས་ནས་མར་ཟག་ཡོང་མཁན་ག་ཚད་ག་ཚད་འདུག་པེ་ཤ་ཞེ་པོ་ཡོད་དེ་ངས་མགོ་ལོག་བཙལ་ནས་ག་ཚད་ག་ཚད་འདུག་རེད་བ། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ངས་འདི་ག་རེ་བཤད་ཀྱི་ཡོད་ཟེར་ན། མི་གཞན་དག་གིས་བྱས་མ་བྱས་ཟེར་ཡས་དེ་ཚོ་ཁྱེད་རང་ལག་པ་ལ་ཡོད་མ་རེད་བ། ག་ཚད་བཤད་ཁ་བཏང་ན་ཞེ་དྲག་ཞེ་དྲག་ཕན་གྱི་མ་རེད། དེ་ལས་སོ་སོ་བྱས་ཏེ་བྱས་ན། རེད་བ། ལག་པས་བདེ་བ་ཅན་ལ་ཕན་མཁན་མེད་ཟེར་ལབ་རེད། ཁྱེད་རང་ལ་བྱམས་པོ་བྱེད་མཁན་ཡག་པོ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ཁྱེད་རང་ལ་བྱམས་སྙིང་རྗེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ན་བྱམས་སྙིང་རྗེ་ཡོད་རེད་དེ། ད་ཁྱེད་རང་དཀའ་ངལ་བརྗོད་དུས་ད་ཁྱེད་རང་སྙིང་རྗེ་དཀའ་ངལ་ཞེ་པོ་འདུག་ཟེར་ནས་ལག་པ་ནས་འཐེན་ནས་ཐར་པ་ལ་གཡུག་ཡས་ཡོད་མ་རེད་ད། ལག་པས་བདེ་བ་ཅན་ལ་ཕན་མཁན་མེད། ད་ཁྱེད་རང་ལ་མ་དགའ་མཁན་གྱི་དགྲ་འདྲ་བོ་སྡུག་ཅག་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་མ་དགའ་བྱས་ནས། ཁྱེད་རང་བཙོན་ཁང་ལ་བཅུག་སྲིད་ཀྱི་རེད། རྡུང་སྲིད་ཀྱི་རེད། དེ་མ་གཏོགས་ཀྱི་རྐང་པར་བཟུང་ནས་དམྱལ་བ་འཕེན་མཁན་མེད་ཟེར་ན་ཁྱོད་རང་ངའི་གི་དགྲ་རེད་ཟེར་ནས་རྐང་པ་ནས་བཟུང་ནས་དམྱལ་བ་ནང་ལ་གཡུག་ཡས་ཡོད་མ་རེད་ད། རེད་པ། རང་གི་བདེ་སྐྱིད་རང་གི་ལག་ན་ཡོད། བདེ་སྐྱིད་ཟེར་དུས་ཕྱི་ལོགས་ནས་ངས་རྐྱང་རྐྱང་ཅིག་མ་གཏོགས་ཀྱི་ནང་བསམ་བློ་བཏང་ནས་བདེ་སྐྱིད་བཙལ་སྟངས་ཁོ་ཚོ་དངོས་གནས་མང་ཆེ་བས་རྩ་ནས་ཤེས་ཀྱི་མི་འདུག་བ། མ་ཤེས་པ་ཡིན་ཙང་ད་ནད་ཡམས་དེ་བྱུང་བའི་སྐབས་ལ་ཨ་ནི་བཀག་སྡོམ་བྱས་ཡོང་དུས་ད་ནང་ལོགས་བསྡད་དགོས་རེད་ཟེར་བཀག་སྡོམ་བྱས་ཡོང་དུས་ད་ཕྱི་ལོགས་ཆ་རྐྱེན་ཁོ་རང་གི་བདེ་སྐྱིད་བཙལ་ས་འདྲ་བོ་དེ་མི་འདུག་བ་ད། དེ་མེད་དུས་ད་ག་རེ་བྱེད་དགོས་རེད་ཟེར་མི་ཚེ་ཆོས་གཅིག་ག་མི་འདུག་ད་ནང་ལོགས་སྟོང་པ་རེད། खाली दिमाग शैतान का घर ཟེར་ཡོད་པ་རྒྱ་གར་གྱི། འོ་དེ་རེད། དེ་རེད། འོ་དེ་བྱེད་དུས་ཨ་ནི་ད་ཆོ་མི་འདུག་ཟེར་ནས་ཨ་ནི་རང་ཤི་རྒྱབ་མཁན་དེ་རེད། ཐབས་སྐྱོ་པོ་ཞེ་པོ་འདྲ་བྱུང་སོང་། ང་ཚོ་བོད་པ་ནང་ལ་དེ་འདྲ་ཞེ་དྲག་མི་འདུག་བ། སྤྱི་ཚོགས་ཁོ་རང་ནང་ལ་རང་ཤི་ནམ་རྒྱུན་ཡིན་ན་རང་ཤི་རྒྱབ་མཁན་ཟེར་ནས་དཀོན་པོ་རེད་བ། དེ་ཚོ་མེད་པ་ད་མ་རེད་དེ། ད་ག་ལེ་ག་ལེ་མང་དུ་འགྲོ་ཡའི་ཉེན་ཁ་ཡོད་རེད། ཕྱི་ལོགས་ཀྱི་དངུལ་རྩིས་རྐྱང་རྐྱང་གི་རྗེས་ལ་རྒྱུགས། ནང་བསམ་བློ་གི་བསམ་པའི་དཔལ་ཡོན་གྱི་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་བསྡད་དེ་བཀའ་སློབ་རྒྱས་ཐག་ཆོད་ཅིག་གནང་། མཐའ་མ་དེ་ལ་སེམས་པ་སྐྱིད་པོ་བྱེད་ཡ་གསུང་གི་འདུག་བ། དེ་ནང་ཚང་མ་འདུས་ས་རེད། སེམས་པ་སྐྱིད་པོ་བྱེད་ཡ། དཀའ་ངལ་ཚང་མ་སེམས་པ་སྐྱིད་པོ་མེད་ནས་ཡོང་གི་རེད། སེམས་པ་སྐྱིད་པོ་མེད་པ་ག་རེ་བྱས་ནས་ཡོང་གི་རེད། བསམ་བློ་བཏང་སྟངས་ནོར་ནས། ཕར་ཕྱོགས་ལ་གཅིག་ཡོད་དེ་འདི་ང་ལ་དགོས་འདུག་ཚུར་ཕྱོགས་ལ་གཅིག་ཡོད་ན་འདི་ང་ལ་དགོས་འདུག་ཁོ་ལ་འདུག་ང་ལ་མི་འདུག་འདི་རྐྱང་རྐྱང་ལབ་བསྡད། སོ་སོ་ཡོད་པ་དེ་ངོས་འཛིན་བྱེད་མ་ཐུབ། དེའི་ནོར་འཁྲུལ་ཆེན་པོ་ཞིག་བཏང་གི་ཡོད། བྱས་ཙང་སོ་སོ་ལ་ཡོད་པ་དེ་ངོས་འཛིན་བྱེད་དགོས་དང་པོ། ང་ཐེངས་མ་གཅིག་ཨུ་རུ་སུ་ལུང་པ་ར་ཤི་ཡ་ལ་རེད། མོ་སི་ཀོ་ལ། མོ་སི་ཀོ་ལ་མང་ཚོགས་གཏམ་བཤད་ཅིག་སྐབས་ལ། ངས་དེ་སོ་རུ་ཅིག་བཤད་དེ་ཡོད། བཤད་དེ་སྐབས་ལ་མདུན་དེ་ལ་དེ་གའི་ཨུ་རུ་སུ་གི་རྨོ་ལགས་ཅིག་འདུག་རྨོ་ལགས་དེ་ཡར་ལངས་བྱས་ནས་དགེ་བཤེས་ལགས་ཁྱེད་རང་གཏམ་བཤད་ཡག་པོ་ཞེ་དྲག་འདུག་ད་ཡིན་ན། ཨ་ནི་སོ་སོ་གིས་སོ་སོ་ལ་ག་རེ་ཡག་ས་ཡག་པོ་ག་རེ་ཡོད་པ་དེ་བསམ་བློ་བཏང་དགོས་རེད་ཟེར་ལབ་སོང་། ད་ང་ལ་དེ་འདྲ་བཏང་ཡ་གང་ཡང་མེད་ཟེར། དེ་འདྲ་ཡོང་གི་འདུག་ཨ་ད་བསམ་བློ། ང་བོད་པའི་ར་ཤི་ཡ་གི་རྨོ་ལགས་ཡིན། ཨ་ནི་ང་རང་གཅིག་པོ་བསྡད་ཀྱི་ཡོད། རོགས་པ་བྱེད་མཁན་ཟེར་གང་ཡང་མེད། བྱས་ཙང་ང་ལ་ད་ག་རེ་ཡག་པོ་བསམ་བློ་བཏང་ཡ་ཡོད་རེད་ཟེར་ལབ་སོང་བ་མ་ན། དེ་འདྲ་འཁོར་གི་རེད་ང་ཚོ་ཚང་མ། དེ་དུས་ངས་མོར་ག་རེ་ལབ་ཡིན་ཟེར་ན། ད་ཁྱེད་རང་རོགས་པ་མེད་པ་ཅིག་དཀའ་ངལ་ཡོད་ཀྱི་རེད་སྙིང་རྗེ་ཟེར། ངས་མགོ་ཚོས་འདུག་ཟེར། ཡིན་ན་ཡང་ཁྱེད་རང་ལ་ད་ལྟ་མང་པོ་འདུག་ཟེར་བ་ཡིན། མོ་ཧང་སང་སང་རེ་ཞིག་ལྟ་གི་འདུག་ཁྱེད་རང་ལ་མིག་གཉིས་ཀ་འདུག་ག་ཟེར་བ་ཡིན། རྐང་པ་གཉིས་ཀ་འདུག་ག་ཟེར་བ་ཡིན། ལག་པ་གཉིས་ཀ་འདུག་ག་ཟེར་བ་ཡིན། འཛམ་བུ་གླིང་ལ་མིག་མེད་མཁན་ག་ཚོད་ཡོད་རེད། ང་ཚོ་མིག་ཡོད་མཁན་ཚོ་གིས་མིག་མེད་མཁན་གྱི་དཀའ་ངལ་བསམ་བློ་བཏང་གི་མི་འདུག་ཨ། སོ་སོ་དེ་འདྲ་ཅིག་ཆགས་ན་ག་འདྲ་བྱེད་ས་རེད་དེ་འཁོར་གི་མི་འདུག་ཨ། ད་ལྟ་མིག་གཉིས་ཀ་ཁྲ་རིང་རིང་ཡོད་རྒྱུ་འདི། ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་ཟེར་ནས་མིག་སྡུག་ས་ལ་མ་ལྟ་བྱས་ནས་ཡག་ས་ལྟ་ཡས་དེ་ཤེས་ཀྱི་མི་འདུག་ཨ། ལག་པ་གཉིས་བཟོ་འདྲ་པོ་ཅིག་ཡིན་ན་ལག་པ་མེད་མཁན་ག་ཚོད་ཡོད་རེད། ཐེངས་མ་གཅིག་ང་མ་ཡ་མི་ལ་འགྲོ་དུས་རེད། མི་གཅིག་འདུག་ཁོ་ན་ཚ་ཅིག་ཕོག་ཡིན་ས་རེད། རྐང་པ་གཉིས་ཀ་རྐང་རིང་རེད་ཤག་ལག་པ་གཉིས་ཀ་མི་འདུག་ཡིན་ན་ཁོ་སྣང་བ་སྐྱིད་པོ་ཞིག་འདུག་སྟབས་ཡག་ནས། ཁོ་དེ་སྐད་དེ་ལ་དེ་མོ་བལ་ཕོན་ཅིག་བཏགས། ཨ་ནི་ད་དུང་པར་རེ་རྒྱབ་ཁ་བྱེད་འདུག་ཆུ་ཐོག་གི་རྒྱབ་ཀྱི་འདུག་དེ་འདྲ་ཞིག་འབུད་རྒྱག་བཏང་ནས། ད་དེ་འདྲ་སྙིང་རྗེ་ད་ཁོས་ད་དུང་སེམས་པ་སྐྱིད་པོ་བསྡད་པ་དེ་ཡག་པོ་རེད་བ། མ་གཏོགས་ཀྱི་ད་ཚར་རེད་བ། དཀའ་ངལ་ཁག་པོ་ཞེ་པོ་བྱུང་སོང་བ་དེ་འདྲའི་སྐབས། འོ་དེ་འདྲ་ཡིན་དུས་ང་རང་ཚོ་གིས་ཅིག་ག་རེ་ཟེར་བ་རེད། དཔེར་ན་ལག་པ་གཉིས་བཟོ་རོགས་བྱས་ན་ཁོ་ལག་པ་གཉིས་ཟེར་དུས་བཟོ་ལྟ་ཁོ་རང་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་ཕྱི་རྒྱལ་མི་མང་པོ་བཀའ་གནང་གི་འདུག་བ། ལག་པ་གཉིས་དེ་ཐག་རིང་རིང་པོ་ཡོད་དེ་གི་མཛུབ་གུ་སྙིང་རྗེ་པོ་ཡོད་དེ་གི་དེ་མི་ལ་འདུག་འཆམ་མཐུན་བྱས། ཐམས་ཡས་བྱས་རེད། ཡང་མིན་ན་ལག་པ་བཏང་ནས་ཤེད་བཏང་འཆམ་མཐུན་བྱེད་ཡའི་དོན་དག་རེད། མུར་རྫོགས་ཞུ་ཡའི་འཛིང་ངའི་དོན་དག་མ་རེད། གཟུགས་པོ་ཁོ་རང་བལྟས་ན། འཛིང་ངའི་དོན་དག་ཡིན་ན་ཁོ་རིལ་རིལ་གཉིས་སྤྲད་བཞག་འགྲིག་འདུག་བ། མུར་རྫོགས་གཉིས་སྤྲད་བཞག་ན་འགྲིག་འདུག་བ། སྤྲད་མི་འདུག་བ། རེད་བ། བྱས་ཙང་ངས་ད་དུས་ཚོད་མང་པོ་ཡོད་མ་རེད། ད་སྙིང་བསྡུས་སྙིང་བསྡུས་ཅིག་ཞུས་ན། འོ་དེ་འདྲ་ཡིན་དུས་དུས་ཚོད་ང་ཚོ་ཧ་གོ་བ་བྱས་ནས། ཅིག་སོ་སོ་གི་དངོས་གནས་དབང་པོ་ཆ་ཚང་ཚང་བསྡད་པ་སྐལ་བ་བཟང་པོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བསམ་ཤེས་ན་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། རེད་བ། དེ་འདྲ་ཅིག་གི་འཁྲིས་ད་ག་རང་ལ་བསྡད་ཐུབ་ཡས། རེད་བ། ཨ་ནི་སོ་སོ་ཡིན་ན་ཡང་ཁོ་ཕྱུག་པོ་མེད་ན་འགྲིག་གི་རེད། ཅིག་ཟ་རྒྱུ་འཐུང་ཡས་ཡོད་བསྡད་མཁན་བསྡད་ས་ཅིག་ཡོད་བསྡད་མཁན། ང་ལ་དེ་འདྲ་དྲི་མཁན་འདུག་དགེ་བཤེས་ལགས། Are you happy ཟེར་ཁ་ཅིག་ཁྱད་མཚར་པོ་དེ་འདྲ། ངས་ཧེ་པི་ནེས་སྐོར་མང་པོ་བཤད་རེད་བ། ཁོ་ཚོ་དོགས་པ་ཟ་གི་ཡོད་ས་རེད་བ། མི་ལ་ཞེ་པོ་བཤད་ག་ཆེ་རེད་མ་གཏོགས་ཁོ་རང་སྐྱིད་པོ་ཡོད་ན་བསམ་གི་ཡོད་ས་རེད། དགེ་བཤེས་ལགས། Are you really happy ཟེར་ཉི་མ་གཅིག་སན་ཧྥ་རན་སི་སིཀོ་དེ་བ་དེ་གའི་རྒྱ་རིགས་ཤིག་འདུག་འདི་ཨ་ཅག་དེ་ཁྱེད་དེ་དུས་ཚོད་སྟོང་པ་དེ་རྒྱུག་ནས་ཧང་སང་དོ་ཅན། དགེ་བཤེས་ལགས། Are you really happy ཟེར་འདུག Yes, I'm happy ལབ་ཡིན། ཁྱེད་རང་ཧེ་པི་ནེས་ག་འདྲ་ཡོང་གི་འདུག་ཁྱེད་རང་གཅིག་པུ་བསྡད་ཀྱི་ཡོད་མ་རེད་ཟེར་འདུག་ང་གཅིག་པུ་བསྡད་ཀྱི་ཡོད། དཔེ་སྐྱིད་པོ་འདུག་ཟེར་ལབ་ཡིན། ཨ་ནི་ཁྱེད་རང་དེ་འདྲ་སྐྱིད་པོ་ཡོད་ག་རེ་རེད་ཟེར། ང་ཟ་ཡས་ནི་ཡོད་ཟེར་ལབ་ཡིན། བསྡད་ས་ཉལ་ས་ནི་ཡོད་ཟེར་ལབ་ཡིན། ད་ལྟ་ན་ཚ་ནི་གང་ཡང་མེད་ཟེར་ལབ་ཡིན། ཨ་ནི་འདི་ལས་སྐྱིད་པ་ག་རེ་དགོས་རེད་ཟེར་ལབ་ཡིན། བྱས་ཙང་ང་ཚོ་མང་པོ་ཅིག་གིས་སོ་སོའི་ནང་གི་བསམ་བློ་བཏང་ནས་སྐྱིད་པོ་བཏང་སྟངས་དེ་ཤེས་ཀྱི་མི་འདུག་བ། སྐྱིད་པོ་བཏང་ནས་ཡང་མིན་ན་ཕྱི་ལོགས་ཀྱི་འགྲོ། ཡང་མིན་ན་མི་གཅིག་མཉམ་དུ་ཡིན་གཅིག་མིན་གཅིག་འགྲོ་དགོས་ནས། མི་མཉམ་དུ་འགྲོ་དུས་ཆོག་གི་རེད། འཆམ་པོ་བྱས་ནས་ཡག་པོ་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ག་རེ་རེད་ཟེར་ན། གཅིག་པུར་བསྡད་མི་ཚུགས་པ། ཀུན་དང་འགྲོགས་མི་ཤེས་པ་ཟེར་བྱས་བཀའ་གདམས་བླ་མ་གོང་མ་ཚོས་བཀའ་བཀྱོན་བཏང་ཡོད་པ་རེད། ཡང་མིན་ན་སོ་སོ་གཅིག་པུ་བསྡད་ཤེས་དགོས་རེད། མཚམས་པ་དེ་ཚོ་ནང་བཞིན། མཚམས་པ་དེ་ཚོ་རིའི་སྒང་བསྡད་ནས་ཨ་ནི་ཁོ་ཚོ་པའི་ལོན་ལི་ནེས་ཕིལ་བྱས་ནས་ཤི་འགྲོ་མཁན་གང་ཡང་འདུག་གས། མཚམས་པ་ཡོད་མ་རེད་ད་གཅིག་ག་རྒྱལ་ས་དེ་ཚོ་ནང་ལ་བསམ་བློ་བཏང་མ་ཤེས་ཡིན་ཙང་མི་ད་ནི་ལྡི་ལི་ཡིན་ན་ས་ཡ་20ཙམ་ཡོད་རེད། Around20 million། མི་ས་ཡ་20ཙམ་ཡོད་ས་དེ་བ་ལ་བསྡད་ནས་མི་གཅིག་ཕ་གི་ཁེར་རྐྱང་གི་ན་ཚ་ན་བསྡད་ཡོད་རེད། ལོན་ལི་ནེས་ན་ཚ་ན་བསྡད་ཡོད་རེད། ང་ཚོ་མཚམས་པ་དེ་ཚོ་རིའི་སྒང་དེ་ཁོ་ར་དཔེ་དེ་ལོ་དེ་ལོ་རིའི་སྒང་བསྡད་ཀྱི་ཡོད་རེད་དེ་ལོན་ལི་ནེས་ན་ཚ་ན་གི་ཡོད་མ་རེད། དེ་ཚོ་ག་བསྟན་དགོས་རེད། བསམ་བློ་བཏང་སྟངས་ཤེས་མ་ཤེས། བསམ་བློ་བཏང་སྟངས་བྱེད་དུས་མི་མཉམ་དུ་འགྲོ་ནས་འཆམ་མཐུན་བྱས་ནས་འགྲོ་ཤེས་མཁན། རང་གཅིག་པུ་བསྡད་ནས་བསྡད་ཤེས་མཁན་དགོས་རེད། རང་གཅིག་པུ་བསྡད་སྟངས་ཀྱི་ཤེས་ན་འདི་ལས་སྐྱིད་པ་ཡོད་མ་རེད། རང་གཅིག་པུ་བསྡད་ན་ཁེ་ཕན་ག་རེ་ཟེར་ན་སོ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 ་ངོ་ཤེས་ཀྱི་རེད། སོ་སོ་སོ་ལ་ནུས་པ་ག་ཚད་འདུག་འདི་ཤེས་ཀྱི་རེད། ཁ་ཕར་རྐྱང་རྐྱང་རྒྱུག་བསྡད་ན་སོ་སོ་མཐོང་ཆུང་བཏང་ས་རེད། སོ་སོ་ཤེས་ཀྱི་ཡོད་མ་རེད། རང་སེམས་སྨྱོན་པས་རང་ངོ་མ་ཤེས་པར་ཟེར། དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་རང་སེམས་སྨྱོན་པ་འདི་གིས་ཤེས་དགོས་ཡས་དེ་སོ་སོ་ངོ་ཤེས་ཀྱི་ཡོད་མ་རེད། ཁྱེད་རང་ངོ་ཤེས་ཀྱི་ཡོད་པས་ཟེར་ན། ཡག་པོ་རང་ཤེས་ཀྱི་མེད་ད། ཤེལ་སྒོ་ལ་ཅིག་ལྟ་བ་ལས་ཉེན་ཁ་འདུག་བ། ཤེལ་སྒོ་བལྟས་ནས་ངོ་ཤེས་ཡ་གང་ཡང་མ་རེད། གདོང་དེ་མཐོང་གི་རེད་མ་གཏོགས་ཁྱེད་རང་གི་དངོས་གནས་དེ་ག་རེ་ཡིན་མིན་དེ་ང་ཚོ་ཤེས་ཀྱི་མ་རེད་བ། ཤེས་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས། ག་རེ་ཟེར་དགོས་རེད། ང་ཚོ་དཔེར་ན་ད་ལྟ་ཟློས་གར་རང་གི་འབྲེལ་བ་ཆ་བཞག་ནས་ངས་བཤད་པ་ཡིན་ན་ཡང་། ད་ཁྱེད་རང་ཚོ་གི་དཔེ་འཁྲབ་སྟོན་དེ་ཚོ་ཡག་པོ་འཁྲབ་ཀྱི་ཡོད་རེད། གྲ་སྒྲིག་བྱེད་ཀྱི་ཡོད་རེད། དཔེ་སྦྱང་གི་ཡོད་རེད། ལུས་རྩལ་ཐུབ་ཀྱི་ཡོད་རེད། ད་གཟུགས་པོ་དེ་ཚོ་སྙིང་པོ་ཡག་ཐག་ཆོད་ཡོད་ཀྱི་རེད། དགུང་ལོ་གཞོན་གཞོན་རེད། ཡག་པོ་ཡོད་ཀྱི་རེད། ཨ་ནི་དཔེ་སྡིངས་ཆ་སྒང་ལ་འཁྲབ་དུས་ནི་རྒན་མོ་དེ་ཚོ་ཅིག་དཔེ་སྐད་ཆ་དེ་བྱེད་དགོས་རེད་བ། འཛུམ་གྱིས་བསྟན་རེད་བ། ད་དེ་སེམས་གཏིང་ནས་རྒན་མོ་ཡིན་པའི་རེ་བ་ཡོད། འཁྲབ་སྟོན་རང་མ་ཡིན་པ་བྱས། བྱས་ཙང་འདི་ངས་ག་རེ་ལབ་དགོས་རེད་ཟེར་ན། ག་རེ་ལབ་དགོས་རེད་ཟེར་ན། རྒན་མོ་སྐད་གདངས་ལ་ཆབ་སྲིད་པའི་རྒན་མོ་སྐད་གདངས་དང་། དགོས་མཁོའི་དབང་གིས་རྒན་མོ་སྐད་གདངས་དང་། སེམས་གཏིང་ནས་རྒན་མོ་སྐད་གདངས། རྒན་མོ་སྐད་གདངས་མང་པོ་ཡོད་རེད་བ། ད་ལྟ་ངས་འདི་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་ཡ་རབས་བཟང་སྤྱོད་སྐོར་ལ་བཀའ་མོལ་བཀའ་སློབ་གནང་རོགས་ཞེས་ཞུས་པ་ཡིན་ཙང་། དེ་ཚོ་ནམ་རྒྱུན་ནས་སེམས་པ་སྐྱིད་པོ་ཡོད་པ་བྱས། མི་ལ་མཐུན་ལམ་དང་གུས་ཞབས་དང་ཡ་རབས་སྤྱོད་བཟང་ཡོད་ན། རང་བཞིན་ཁོ་རང་གི་རྒན་མོ་ཤོར་འོང་གི། ཁ་ལ་ཟློས་གར་འཁྲབ་དུས་གཅིག་པུ་མ་རེད། ད་ནམ་རྒྱུན་ནས། ཁ་སང་ཉེ་ཆར་རང་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གསུངས་སོང་། Smile more གསུངས་སོང་། རྒན་མོ་མང་ཞིག་བསྟན། མི་ཚེ་སྐྱིད་པོ་བྱས་ནས་བསྡད་ཟེར་ཐེངས་མང་པོ་གསུངས་སོང་། རང་བཞིན་གྱིས་རྒན་མོ་ཤོར་ཡོང་གི་རེད། དེ་ང་ཚོ་ད་རྣམ་པ་ཚོས་ཕྱག་དཔེ་ཞིག་ལ་ཞིག་ལ་གཟིགས་ཀྱི་ཡོད་མེད་གང་ཤེས་མ་གཏོགས་ཀྱི། སངས་རྒྱས་རང་གི་གསུང་ནང་ལ་འདུག་བ། གསུང་ནང་ལ། བྱམས་སྙིང་རྗེ་དེ་ཚོ་བསྒོམས་པ་ཡིན་ན། སེམས་ཞི་བདེ་ཆགས་པ་རེད། ལྷོད་ལྷོད་ཆགས་པ་རེད། སེམས་ཞི་བདེ་ལྷོད་ལྷོད་ཆགས་པ་ཡིན་ན། རླུང་དེ་ཚོ་ཡག་པོ་རྒྱུ་གི་རེད། ནང་ལོགས་རླུང་ཡོད་རེད་བ། རླུང་དེ་ཚོ་ཡག་པོ་རྒྱུ་གི་རེད། རྩ་རླུང་དེ་ཚོ་ཡག་པོ་འགྲོ་གི་རེད། རླུང་ཡག་པོ་རྒྱུ་ཡོང་དུས་འདི་མཉམ་དུ་ཁྲག་ཡག་པོ་རྒྱུ་གི་རེད། ཁྲག་ཡག་པོ་རྒྱུ་སོང་ན་ཁྲག་དེ་གཟུགས་པོ་ཆ་ཚང་ལ་ཁྱབ་ཀྱི་རེད་བ། བཞིན་གྱི་མདོག་གསལ་བར་བྱེད་དོ་ཟེར་ཡོད་རེད། ཁྲག་ཡག་པོ་རྒྱུ་ཡོང་དུས་གདོང་དེ་ཚོ་ལ་ཁྲག་ཡག་པོ་རྒྱུ་ཡོང་དུས་ཨ་ནི་ག་རེ་ཡོད་རེད། དཀར་སེར་ལ་དཀར། དམར་སེར་ལ་དམར་ཟེར་དེ་ཡོང་གི་རེད། ཕྱི་ལོགས་ཀྱི་དེ་ཆོག་གི་མ་རེད། བོད་ནང་ལ་དེ་གའི་མང་པོ་ཞེ་པོ་ཅིག་དེ་འདྲ་འདུག་བ། བོད་ནས་ཚུར་འདུག་ཁུ་ར་དེ་ཚོ་དམར་རི་རི་འདིར་འདུག་བ། སྐད་ཆོག་ཡོད་མ་རེད། དེ་འདྲའི་གནམ་གཤིས་ཁྱད་པར་དང་ད་སེམས་སྐྱིད་ལུགས་ཁྱད་པར་གྱི་དེ་འདྲ་ཡོང་གི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་བལྟས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལས་ད་མཛད་པ་ཅིག་ཡོད་རེད་བས། དྲང་པོ་བཤད་ན། བཟོ་ལྟ་གས་བཟོ་གི་མེད་བ། བྱས་ཙང་མཛེས་པོ་ཟེར་དེ་དངོས་གནས་དྲང་གནས་ནང་གི་མཛེས་པོ་རེད་མ་གཏོགས་ཀྱི་ཕྱིའི་མཛེས་པོ་དེ་སྡུག་ཅག་རེད་དེ་ལབ་ཀྱི་མེད། ཡག་པོ་ཡིན་གྱི་རེད། འདི་གི་དཀའ་ངལ་འཕྲད་ཤེས་ཀྱི་རེད། མཛེས་དྲགས་ན། དུག་གི་མེ་ཏོག་ཞིག་འདུག་ག། དུག་གི་མེ་ཏོག་མང་ཆེ་ང་ནོར་མེད་ན། དུག་གི་མེ་ཏོག་མང་ཆེ་དཔེ་མཛེས་པོ་ཡོད་རེད། མཛེས་པོ་ཡོད་ཙང་འདི་ལྐོག་ཁར་འགྲོ། ཨ་ནི་དུག་ཕོག་ཤེས་ཀྱི་ཡོད་རེད། འོ་དེ་འདྲས་ཀྱི་དེ་ང་ཚོས་བྱེད་དགོས་རེད། ཨ་ནི་ང་ཚོ་ཕྱིའི་གི་མཛེས་པོ་ཟེར་མཁན་དེ་ད་ལྟ་ང་ཚོ་སྟབས་ཡག་ན་ཟེར་ན་འདྲ། སྟབས་སྡུག་ན་ཟེར་ན་འདྲ། ནང་ཆོས་དང་དེ་འདྲས་ཀྱི་གནས་ཚུལ་ཤེས་ཀྱི་མེད་རེད་མ་གཏོགས་པའི་ཕྱིའི་མཛེས་པོ་ཟེར་མཁན་དེ། Beauty is skin deep། ཁྱེད་གོ་མྱོང་ཡིན་གྱི་རེད་བ། མཛེས་པོ་ཟེར་དེ་པགས་པའི་གི་རིམ་པ་དེ་གཅིག་པུ་རེད་ཟེར་ལབ་རེད། Beauty is skin deep. Ugly goes all the way down ཟེར་ལབ་རེད། དེ་ནས་མར་ད་དུང་ཕྱིན་ན་ཨ་ནི་ཚོར་ཚོར་ཅིག་མ་གཏོགས་གང་ཡང་ཡོད་མ་རེད་ཟེར་ལབ་རེད། ད་ཐ་ན་ཞོགས་ཀས་ངས་དེབ་ཅིག་ཀློག་བསྡད་དུས། དེ་དེབ་ཅིག་དེབ་སྙིང་རྗེ་པོ་མཐུག་པོ་ཞིག་ཡོད་ང་ལ། དེ་ན་གཟུགས་པོ་རང་གི་སྐོར་ལ་རེད། ཕྱི་རྒྱལ་མི་མཁས་པ་ཅིག་བྲིས་བཞག་ཡོད། ད་ཐ་ན་ཞོགས་ཀས་ངས་ཁྱུག་ཙམ་ཅིག་བལྟས་ཡིན་གྱི། Beauty is skin deep ཟེར་དེ་ངས་དེ་བཤད་ཀྱི་འདུག་བསམ་ནས་ཁྱུག་ཙམ་བལྟས་ཡིན་གྱི། པགས་པ་དེ་དབང་པོ་མང་པོ་ནང་ནས་ང་ཚོ་དབང་པོ་ལྔ་ནང་དུ་ནམ་རྒྱུན་བརྩི་གི་མ་རེད་དེ། ཕྱི་རོལ་པའི་དུས་ཚོད་ནང་ལ་དབང་པོ་ག་ཚད་ནས་ཅིག་བརྩི་གི་རེད། དབང་པོ་20ག་ཚད་ནས་ཅིག་དེ་ན་པགས་པའི་དབང་པོ་བརྩི་གི་འདུག་བ། པགས་པའི་དབང་པོ་དེ་པགས་པ་ཆེ་ཤོས་རེད། དེ་ནང་ལ་པགས་པ་དང་། ཕྱི་པགས་དང་ནང་པགས། Epidermis དང་dermis གཉིས་བརྩིས་ནས། ཕྱི་པགས་འདི་གི་མཐའ་མཐའ་ཅིག་ཡོད་རེད་བ། ད་ང་ཚོ་མཐའ་མཐའ་ཅིག་འདུག་བ། འདི་ཚོ་མང་ཆེ་ཤི་ཚར་རྒྱུ་རེད་ཟེར་འདུག་དངོས་གནས་བྱས་ན། Dead cell རེད་ཟེར་འདུག་བ། ད་ང་ཚོ་ནང་ཆོས་ནང་ལ་ཡིན་ན་ལུས་དྲན་པ་ཉེར་བཞག་ཟེར་ནས་ལུས་རང་གཅེས་པ་བྱས་ནས་སྒོམ་ཡས་དེ་འདྲ་ཡོད་རེད། དེ་སྒོམ་ན་ཕན་ཐོགས་ག་རེ་ཡོད་ཟེར་ན། ཆགས་ཞེན་ཆུང་དུ་བཏང་། ཆགས་པ་ཆུང་དུ་བཏང་། ཞེ་ཞེ་པོ་ཡིན་བསམ་ནས། པགས་པ་དེ་ཅིག་སྐྱ་རེ་རེ་ཆགས་སོང་ན་ཞེ་པོ་ཡིན་བསམ་བསྡད་དེ། པགས་པ་དེ་དངོས་གནས་ཁོ་རང་ད་ནང་ཞོགས་ཀས་དེ་ང་ཤོག་བྱས་འདི་སྐོར་རོ། པགས་པ་དེ་འདི་རེད་ཟེར། Dead cell ཤི་ཚར་རྒྱུ་རེད་དོ། ད་ང་ཚོ་འདིར་ཆགས་བསྡད་དགོས་རེད་བ། དྲང་པོ་བཤད་ན། བྱེད་དུས་ད་འདི་གོ་བ་ལོག་རྒྱུ་ཡོད་མ་རེད་ད། ད་ཆོས་ཡོད་མ་རེད། སྙིང་སྟོབས་ཡོད་མ་རེད། འདི་ཟེར་འདི་བྲེལ་བ་བྱས་ཟེར་ན་འདི་ལབ་ཀྱི་ཡོད་མ་རེད་ད། ཁོ་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་ཤེས་སོང་ན། དེ་ལ་ཆགས་པ་ཉུང་རུ་བཏང་། དེ་ལ་བརྩེ་བ་ཤུགས་ཆེ་རུ་བཏང་བྱེད་དགོས། བརྩེ་བ་ཤུགས་ཆེ་རུ་བཏང་། དེ་འགྲོ་བར་དངོས་ཡོད་གནས་ཚུལ་མ་ཤེས་པའི་སྐབས་ལ། ཆགས་པ་ཤུགས་ཆེན་པོ། སྡང་སེམས་ཤུགས་ཆེན་པོ། དེ་ལ་བརྟེན་ནས་དཀའ་ངལ་མང་པོ། དངོས་ཡོད་གནས་ཚུལ་ཤེས་ཡོང་དུས་བྱམས་སེམས་ཤུགས་ཆེ་རུ་འགྲོ། བཟོད་བསྲན་ཤུགས་ཆེ་རུ་འགྲོ། རྣམ་དཔྱོད་ཤུགས་ཆེ་རུ་འཕེལ། བརྩེ་བ་ཤུགས་ཆེ་རུ་འཕེལ་འགྲོ་གི་རེད་ད། དེ་ངས་ཚིག་འདི་ཞུས་ན་ཁྱེད་རང་ཚོ་ད་གོ་ཡ་རང་ཆེད་དུ་ངས་ཚིག་ཁ་ཤས། སྤྱིར་བཏང་ཚིག་འདི་བེད་སྤྱོད་མ་བཏང་ན་བསམ་པ་འདི་འདྲས་ངས་མཚམས་མཚམས་བཏང་གི་ཡོད། ཁོ་ར་སྤྲད་ཕྱིར། དཔེར་ན་ང་ཚོ་འདི་ཟེར་གི་འདུག་བ། ད་འདིའི་ར་ཤི་ཡ་འདི་ངས་བཤད་ན་འགྲིག་ས་རེད། ངས་ཀྱི་དེ་ནི་མི་རྟག་པ་དང་བདག་མེད་པ་དེ་འདྲས་བཤད་དུས། ཕོ་གསར་ཅིག་འདུག་ར་ཤི་ཡའི་ཕོ་གསར་ཅིག་ཁོ་ཧོན་འདྲ་པོ་ཅིག་འཐོར་བྱས་ནས། ད་དེ་འདྲས་ཡིན་ན། ཨ་ནི་དཔེ་དེ་མི་རྟག་པ་དང་དེ་འདྲས་ཡིན་ན། ཁོས་ག་རེ་ལབ་ཟེར་ན། Then how can I love my girlfriend ལབ་སོང་། སྐད་ཆ་སྙིང་རྗེ་པོ་འདུག་བ། གང་ཟེར་ན་ནམ་རྒྱུན་ང་ཚོ་བསམ་བློ་བཏང་ཡ་དེ་དཔེ་ལྡོག་ཕྱོགས་ཆགས་རེད་བ། ནམ་རྒྱུན་ང་ཚོ་བསམ་སྤྱོད་བཏང་དུས་ཁོ་ཆགས་པ་སྐྱེ་ས་ཅིག་ཡིན་ན་ད་བུ་ཡིན་ན་བུ་མོ་ཡིན་ན་དེ་དཔེ་སྙིང་རྗེ་བོ་ཞེ་པོ་ཅིག་མཐོང་ནས་དེ་ལ་ཧང་རེ་དེ་སངས་བྱས་ནས་ཕ་ཞེ་པོ་ཡོད་དེ་བཟོ་འདྲ་བོ་ཅིག་ཆགས་པ་ཞེ་པོ་སྐྱེ་དགོས་རེད་བ། ད་དེ་ཆགས་པ་དེ་ཚོ་ཆོ་མེད་པའི་སྐད་ཆ་བཤད་ཡོང་དུས། དེ་ནི་ད་ཕ་གི་ལ་ཆགས་པ་ཆགས་རིན་མེད་པའི་བཟོ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ཨོ་ད་འདི་ཁྱོད་རང་སྡུག་སུ་མ་རེད་ད། དེ་གི་ཆགས་པ་ཆུང་རུ་འགྲོ་གི་རེད། བརྩེ་བ་ཆེ་རུ་འགྲོ་གི་རེད་ཟེར་བ། དེ་རེད་ད་གོ་བ་དེ། ཆགས་པ་ཟེར་མཁན་དེ་ག་རེ་ཟེར་ན་ཚོང་རེད། བི་ཛི་ནེ་སི་རེད། Ordinary love is business love. What is being taught in Buddhism is unconditional love. ནང་ཆོས་ནང་ལ་བཤད་དེ་བརྩེ་བ་དེ་ཚོང་གི་བརྩེ་བ་དེ་མ་རེད། ཚོང་གི་བརྩེ་བ་ཟེར་དུས་ག་རེ་ཟེར་ན། I love you so long as you love me ལབ་ཀྱི་འདུག་བ། མ་ལབ་ན་ཡང་ད་ག་རེད་བ། སྤྱིར་བཏང་གི་ཆགས་པའི་སྒང་གི་བརྩེ་བ་དེ། ངའི་བརྩེ་བ་དེ་ཁྱོད་རང་ལ་ག་ཚོད་བར་དུ་གནས་ཀྱི་རེད་ཟེར་ན། ཁྱེད་རང་གིས་ང་ལ་བརྩེ་བ་ཡོད་དེ་བར་དུ་གནས་ཀྱི་རེད། དེ་མེད་པའི་ཉིན་མོ་ནི་ང་ཡི་ཡོད་མ་རེད་ནི་ཌི་བོར་སི་ལབ་ཡ་དེ་ཡིན་དགོས་རེད། དེ་ཆགས་ཀྱི་འདུག་བ། ནང་ཆོས་ནང་ནས་བཤད་མཁན་དེ་བྱམས་སྙིང་རྗེ་དེ་དེ་འདྲ་མ་རེད། ད་ནང་ཆོས་ནང་གི་བྱམས་སྙིང་རྗེ་དེ་ཁྱེད་རང་ང་ལ་བརྩེ་བ་ཡོད་ན་འདྲ་མེད་ན་འདྲ་དེ་ང་ཇུས་གཏོགས་ག་རེ་ཟེར་ཆགས་པ་དགའ་གི་ཡོད་ན་འདྲ་མེད་ཆགས་པའི་གི་དེ་ཟེར་བ་ཡོད་ན་མེད་ན་དེ་ང་ཇུས་གཏོགས་གང་ཡང་མི་འདུག་ང་ཁྱོད་རང་བརྩེ་བ་ཡོད། གང་ཟེར་ན་ང་རང་ལ་བརྩེ་བ་འདུག་ག་ཟེར་དཔེ་དེ་རེད་ད། ག་རེ་ཟེར་ན། ཁྱོད་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་རེད་འདུག་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་རེད་འདུག་ཡིན་ན་སྙིང་རྗེ་ད་སྡུག་བསྔལ་མང་པོ་འདུག་བ། ང་ཚོ་སྡུག་བསྔལ་མེད་མདོག་མདོག་བྱས་བསྡད་ག་བྱས་རེད་མ་གཏོགས་ག་དུས་ཡིན་ན་མགོ་ན་དེ་ངས་རྐང་པ་ན་དེ་ངས་རེད་བ། དེ་ནས་ནས་མི་ན་མི་ན་དེ་ནས་སྐྱེ་བའི་སྡུག་བསྔལ་ཟེར་སྐྱེ་ཡོང་དུས་ནས་སྡུག་བསྔལ་རེད་བ། ང་ཚོ་གི་དེ་ཤེས་ཀྱི་མེད་ཙང་ཧེ་པི་བར་ཐི་ཌེ་ལབ་ག་བྱས་རེད་བ། ཧེ་པི་བར་ཐི་ཌེ་བཏང་དགོས་བཏང་ན་འགྲིག་གི་རེད་ད་ཡང་། མ་བཏང་ཟེར་གི་མི་འདུག་ཡིན་ན་ང་ཚོ་འདི་ནང་ཆོས་ཞིབ་ཚགས་པོ་བྱས་ན་ཧེ་པི་བར་ཐི་ཌེ་རེད་འདུག་མི་འདུག་སྤུ་གུ་སྐྱེས་དུས་བལྟས་ན་ཧ་གོ་གི་འདུག་བ། སྤུ་གུ་མ་ཨ་མའི་མངལ་ནས་སྐྱེས་ཡོང་དུས་གད་མོ་གད་གད་ཡོང་གི་འདུག་ངུ་ནས་ཡོང་གི་འདུག་ངུ་ནས་ཡོང་གི་འདུག་བ། ཧེ་པི་བར་ཐི་ཌེ་རེད་མི་འདུག་བ། རེད་མི་འདུག་བ། ཨོ་དེ་རེད། བྱས་ཙང་ནང་ཆོས་ནང་ལ་སྐྱེ་བའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ། ད་རྒ་བའི་སྡུག་བསྔལ་ཟེར་དུས་རྒན་འཁོགས་ཆགས་འགྲོ་བའི་སྡུག་བསྔལ་ཟེར་བ་རེད། ད་རྒན་འཁོགས་ཆགས་འགྲོ་བའི་སྡུག་བསྔལ་འདི་ལ་ཁེ་བཟང་ཟེར་ན་སྐྱོན་ཟེར་ན་ཅིག་ག་རེ་ཡོད་ཟེར་ན། རྒས་པ་ཁད་ཀྱིས་ཁད་ཀྱིས་འོང་བའི་དགྲ། དུས་གཅིག་ལ་འོང་ནས་སེམས་ཐབས་མེད་ཟེར་ལབ་རེད། ད་རྒན་འཁོགས་ཟེར་དེ་ལ་ག་རེ་ཟེར་ན། རྒན་འཁོགས་ཟེར་དེ་ང་ཚོ་གི་ལོ་60་བརྒལ་ཚར་ནས། ཨ་ནི་རྒན་འཁོགས་ཆགས་བསམ་བློ་འདི་ཁོ་ནོར་རེད་ཟེར་བ། རྒན་འཁོགས་འདི་སྐྱེས་ནས་སྐྱེས། རྒས་པ་ཟེར་དུས་ན་ཚོད་གཞན་དུ་འགྱུར་འགྲོ་བ་ཟེར་བ་རེད་བ། སྐྱེས་ནས་སྐད་ཅིག་གཉིས་པ་ནས་བྱས་ནས་ན་ཚོད་གཞན་དུ་འགྱུར་འགྲོ་བ་དེ་ལ་རྒས་པ་ཟེར་བ་རེད། བྱས་ཙང་ཉིན་རེ་བཞིན་དུ་རྒས་བཞིན་པ་རེད། རྒས་བཞིན་པ་མ་ཟད་བསམ་བློ་ཡག་པོ་བཏང་ན་ཉིན་རེ་བཞིན་དུ་ཤི་བཞིན་པ་རེད། སྐད་ཅིག་རེ་རེ་ལ་ཤི་འགྲོ་གི་རེད། དེ་དུས་གཟུགས་པོ་དེ་པར་དེ་ཚོ་ཚང་མ་འགྱུར་འགྲོ་གི་རེད། ཡང་སེ་ལོ་7་རྗེས་ལ་ད་ཆ་ཚང་འགྱུར་གི་ཡོད་རེད་ཟེར་གི་འདུག་བ། ཚན་རིག་པས་སྐྱེ་བ་བྱས་ནས། ཆ་ཚང་འགྱུར་འགྲོ་གི་རེད་ཟེར་གི་འདུག་སེལ་དང་ད་དུས་ཚོད་གཅིག་ཡོད་རེད། ཆ་ཚང་འགྱུར་འགྲོ་གི་རེད་ཟེར་གི་འདུག་འོ་ད་དུས་ཚོད་ང་ཚོ་ཤེས་ན་ཨ་ནི་ཁོ་ཆགས་པ་ཉུང་འགྲོ་གི་རེད། དེ་ཡོང་གི་རེད་བ། ད་དཔེར་ན་བྱས་ཙང་དེ་ཤེས་པ་ཡིན་ན་ད་ང་ཚོ་གི་ད་ལྟ་དེ་བྱམས་པ་དང་སྙིང་རྗེ་ཟེར་དེ་ཁྱོད་རང་གི་ནང་ལ་བྱམས་པ་དང་སྙིང་རྗེ་ཡོད་མེད་དང་བརྩེ་བ་ཡོད་མེད་སྐད་ཆ་མ་རེད། ང་ཁྱོད་རང་སྙིང་རྗེ་གི་འདུག་ག་ཟེར་ན་ཁྱོད་རང་ཤི་འགྲོ་གི་རེད། ཁྱོད་རང་དཀའ་ངལ་ཡོད་རེད། ད་སྐད་ཆ་དེ་ཚོ་དང་ནང་པའི་སྐད་ཆ་དེ་ཚོ་དང་དངོས་གནས་སྐྱབས་སུ་མཆི་ཟེར་གྱི་ནི་ཧ་ལས་ཀྱི་སྐད་ཆ་རེད། དངོས་གནས་དྲང་གནས་ཧ་ལས་ཀྱི་འཛམ་བུ་གླིང་གི་དཀའ་ངལ་ག་རེ་ཡོད་ན་སེལ་ཐུབ་ཡས་ཀྱི་བསླབ་བྱ་རེད་དེ་ཚོ། ད་སུ་ལ་བལྟས་ན་རེད་བ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲབས་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པའི་སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་གྱི་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་ཀྱི་ཡོད་རེད། མཐོ་དམན་སྐྱ་བཙུན་མི་མཐོ་བོ་དེ་ཚོ་ཅིག་འདི་ག་རུ་ཡིན་མདོག་མདོག་བྱེད་དེ་འདུག་བ། པེ་ཤ་ཡོད་ན་འདྲ་དབང་ཆ་ཡོད་ན་འདྲ་ཁོ་ཤི་རྒྱུ་མི་དྲན་ནས་ཞེ་པོ་ཡིན་མདོག་མདོག་བྱས་ནས་མཐོ་བོ་དེ་ཚོ་ལ་ཅིག་བསྡད། དེ་ནས་མར་དམའ་བོ་སྤྲང་པོ་ཟེར་བ་དེ་ཚོ་ལ་ཅིག་བསྡད། དེ་ནས་སྐྱ་བོ་དེ་ཚོ་ལ་ཅིག་བསྡད། གྲྭ་པ་ཡིན་ཟེར་གི་དེ་ཚོ་ལ་ཅིག་བསྡད། མཐོ་དམན་སྐྱ་བཙུན་ཕོ་དེ་ཚོ་ལ་ཅིག་བསྡད། མོ་དེ་ཚོ་ལ་ཅིག་བསྡད། སུ་ལ་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་རྣམ་འགྱུར་ཕོ་གྲབས་ཆེ་ཆུང་ད་ཆ་ལུགས་མ་འདྲ་རེད། བུ་མོ་དུག་ལོག་མ་འདྲ་གོན་གི་རེད། བུ་དུག་ལོག་མ་འདྲ་གོན་གི་རེད། གྲྭ་པ་ཡིན་མཁན་ཚོ་མ་འདྲ་གོན་གི་རེད། གྲྭ་པ་མ་ཡིན་ཚོ་མང་པོ་གོན་གི་རེད། ཟ་ཁང་ནང་ལས་ཀ་བྱེད་མཁན་ཚོ་མང་པོ་མ་འདྲ་གོན་གི་རེད། དམག་མི་ཡིན་ན་མ་འདྲ་གོན། ད་དེ་འདྲའི་ཆ་ལུགས་མ་འདྲ་ཡོད་རེད། རྣམ་འགྱུར་མ་འདྲ་ཡོད་རེད། ཁ་ཤས་གད་མོ་ཚིག་ཚིག་འདྲ་བོ། ཡང་ཁ་ཤས་རླུང་ལྡང་ལྡིང་ཟེར་རོ། ཡང་ཕོ་གྲབས་ཆ་ལུགས་རྣམ་འགྱུར་ཕོ་གྲབས་ཟེར་དུས་ཁ་ཤས་དཔེ་ཀྲོག་ཀྲོག་ཟ་གི་འདུག་བ། སྙིང་རྗེ་སྙིང་རྗེ་རེད་ཤག་འདི་འདི་མཐོང་རེད་བ། ཀྲོག་ཀྲོག་ཞིབ་ཏུ་འདི་འགྲོ་གི་འདུག་སྙིང་རྗེ། ད་ཁོ་རང་ཁོ་རང་སྐྱིད་པོ་ཡིན་ན་འགྲིག་རེད་བ། ང་ཕྲག་དོག་བྱེད་དགོས་གལ་མི་འདུག་འདི་ཡིན་ན་སྙིང་རྗེ་བྱེད་ཀྱི་འདུག་སྙིང་རྗེ། ད་ཁོ་རང་ཁོ་རང་འཁྲུལ་བསྡད་ཤག་བསམ་པ་རེ་ཅིག་ཡོང་གི་འདུག་བ། ཆོག་གལ་གལ་ཡོད་མ་རེད། ཨ་ནི་ཀྲོག་ཀྲོག་བྱེད་དུས་ཨ་ནི་མིག་ནང་ལ་ལྟ་ནས་འགྲོ་བ་བྱེད། ཨ་སྐད་ཆ་ངར་པོ་རེ་ཅིག་བཤད་ག་བྱེད། རེད་བ། ཨ་ནི་ཨིན་ཇི་གི་ཚིག་ནང་འདུག་བ། Pride goeth before a fall ཟེར་བ་རེད། མིང་གཏམ་ལ་འགྲོ་ན་གདོང་ལ་ཐོག་ནས་རིག་རེད། བརྡབ་གི་རེད། Pride goeth འདི་ཁོ་རེད་བ། ང་རྒྱལ་དེ་མ་ཅིག་རིག་ན་ཡལ་འགྲོ་གི་རེད་ཟེར་ཨིན་ཇི་གཏམ་དཔེ་ཅིག་ཡོད་རེད། དེ་ཁོ་དངོས་ཡོད་གནས་ཚུལ་རེད། ལྒང་ཕུག་ནང་བཞིན་རེད་ཟེར་བ་རེད། ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་རྒྱག་ཟེར། ང་རྒྱལ་དེ་ལྒང་བུ་ཕུ་རྒྱབ་བཞག་ཡོད་ནང་བཞིན་བྱས་ན་ལྒང་བུ་ཕུ་ག་ཚད་རྒྱབ་ན། དེའི་སྒང་ལ་ཨ་ནི་ཆུ་བླུགས་ན་བསྡད་ཀྱི་འདུག་པས། ཕུ་རྒྱབ་ས་ཕྱོགས་སྒང་ལ་ཆུ་བླུགས་ན་བསྡད་ཀྱི་མ་རེད་བ། དེ་ནང་བཞིན་སོ་སོ་ཞི་བ་ཡིན་བསམ་བསྡད་ན་མི་དེ་ལ་ཡོན་ཏན་རག་ཡ་ཡོད་མ་རེད། སོ་སོ་ཡོན་ཏན་ཕྲ་ལ་ཕྲན་བུ་ཡོད་ན་ག་ཚད་སྦྱང་སྦྱང་ཡོད་རེད་བ། ག་དུས་ཡིན་ན་དམན་ས་གོང་མའི་གདན་ས་ཡིན་ཟེར་ཏོག་ཙམ་གཉོམ་ཆུང་བྱས། གཞན་པ་ཚོ་ལ་སྐད་ཆ་དྲིས། ཚང་མ་ཤེས་ཀྱི་ཡོད་མདོག་མདོག་མ་བྱེད། ཤེས་ཀྱི་ཡོད་པའི་མི་གིས་ལྟ་ཡོང་གི་རེད། སོ་སོ་གིས་ཤེས་ཀྱི་ཡོད་མདོག་མདོག་མ་བྱེད། ག་དུས་ཡིན་ན་སྦྱང་། སློབ་མ་འདྲ་པོ་བྱེད། སྦྱང་གི་ཡིན་ན་ཞེ་པོ་ཅིག་སློབ་སྦྱོང་ཤེས་ཐུབ་ཡོད་རེད་བ། དཔེར་ན་མེ་ཏོག་ལ་དཔེ་སྦྱར་རེད། མེ་ཏོག་འདྲ་པོ་ཅིག་ཡིན་ན་རི་མཐོན་པོ་སྒང་རྩེ་དེ་ལ་ཤར་གྱི་མེ་ཏོག་དང་རྩྭ་ལྗང་གུ་དེ་ཚོ་རི་མཐོན་པོ་རྩེ་ལ་སྐྱེ་གི་འདུག་ཡང་མིན་ན་དམའ་ས་ལ་སྐྱེ་གི་འདུག་གཤོང་ལ་སྐྱེ་གི་འདུག་ཟེར་ན་གཤོང་ལ་སྐྱེ་གི་འདུག་བ། འོ་དེ་ནང་བཞིན་པ་དམན་ས་ཟིན་ན་ཡོན་ཏན་རག་རེད། ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་ན་རག་གི་མ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་མཁས་པ་མང་པོ་གསུང་གི་འདུག་སྐད་ཆ་མང་ཙམ་ཉན་ཟེར། མི་གི་བཤད་རྒྱུ་དེ་མང་ཙམ་ཉན་ཟེར། བཤད་དེ་ཏོག་ཙམ་ཉུང་རུ་བྱས་ཟེར། རང་བཞིན་གྱི་གཏན་ཁྲིམས་ཀྱིས་ང་ཚོ་མི་ལུས་དེ་སྤྲད་ཡོང་དུས་ཡང་ཁ་གཅིག་མ་གཏོགས་སྤྲད་མི་འདུག་བ། ཨ་མཆོག་གཉིས་སྤྲད་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ། ཨ་མཆོག་གཉིས་འདུག་བ། མིག་གཉིས་འདུག་བ། བྱས་ཙང་དངོས་ཡོད་གནས་ཚུལ་མིག་གིས་ཡག་པོ་བལྟ་ཟེར། ཨ་མཆོག་གིས་ཡག་པོ་ཉན་ཟེར། ཁ་དེ་ཞེ་དྲག་ཇུས་གཏོགས་བྱེད་མ་བསྡད་ཟེར་ལབ་ཀྱི་འདུག་བ། ཏག་ཏག་ཁོ་རང་ཏག་ཏག་ཡོད་རེད། གཟུགས་པོ་ལ་བལྟས་ནས། འོ་དེ་ནས་ཡིན་དུས་གང་ཡིན་ཟེར་ན་ཁོ་མིག་གིས་བལྟས་རྒྱུ་དང་ཨ་མཆོག་སོ་སོ་རང་གིས་གོ་རྒྱུ་གི་སྐད་ཆ་དེ་བཤད་ན་རྙོག་དྲ་ཡོང་གི་མ་རེད། དེ་མིན་པ་མིག་གིས་མ་མཐོང་རྒྱུ་ཨ་མཆོག་མ་གོ་གཅིག་གིས་གཅིག་ཟེར་གྱི་འདུག་གཉིས་ཀྱིས་གཉིས་ཟེར་གྱི་འདུག་ཟེར་བྱས་ནས། ཨེ་རི་སི་ཊོ་ཊལ་ཟེར་མཁན་འདི་ནུབ་ཕྱོགས་པའི་ལྟ་གྲུབ་ཀྱི་ད་མཁས་པ་ཞེ་པོ་རེད། ཞེ་པོ་མཁས་པ་རེད། ད་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ད་པ་ཕ་བཟོ་འདྲ་བོ་རེད། ཁོ་རང་གི་དགེ་རྒན་པི་ལེ་ཊོ་བྱས། དེའི་དགེ་རྒན་སོག་ཀ་རེ་ཊི་སི་བྱས་འདུག་སེ་མར་ཡོང་བྱས་ནས། ཁོ་རང་མཁས་པ་ཆེན་པོ་རེད་དེ། ཡིན་ནའང་ཁོ་རང་གིས་བརྟག་དཔྱད་མ་བྱས་ནས་ནོར་འཁྲུལ་བཏང་བ་མང་པོ་བཤད་ཡོད། བརྟག་དཔྱད་བྱེད་དགོས་འདུག་ཟེར། ག་རེ་བཤད་རེད་ཟེར་ན་ཁོས་གི་བུ་མོ་འདི་ཚོ་སྐྱེ་དམན་འདི་ཚོ་བུ་ལས་སོ་ཉུང་བ་ཡོད་རེད་ཟེར་ལབ་རེད། སོ་ཉུང་བ་ཡོད་རེད་པས། སོ་གཅིག་པ་མ་རེད་པས། མང་ཉུང་གཅིག་པ་རེད། མང་ཉུང་གཅིག་པ་རེད། བུ་མོ་ཉུང་བ་ཡོད་རེད། ལ། ང་ཚོས་ཤེས་ཡོན་ཡོད་ས་མ་རེད་ད་མང་ཟེར་ཡ་ཅིག་དེ་གཅིག་པ་ཡིན་གྱི་རེད་ཕལ་ཆེར། དེ་དང་ཁོས་དེ་གཞན་དག་ཅིག་ནས་གོ་ཡིན་ཟེར་བ་ཨེ་རི་སི་ཊོ་ཊལ་གྱིས། ཁོ་དེ་རང་ལབ་བསྡད་རེད། སྐྱེ་དམན་སོ་ཉུང་བ་ཡོད་རེད་ཟེར་ལབ་བསྡད་འདུག་བ། བརྟག་དཔྱད་མ་བྱས་བྱས། དངོས་གནས་བྱས་ན་ཁོ་རང་ཆང་ས་ཐེངས་མ་གཉིས་བརྒྱབ་འདུག་བ། སྐྱེ་དམན་གཉིས་དེ་ཁ་གདངས་སེ་སོ་གྲངས་ཀ་བརྒྱབ་ན་ད་ག་རེད་བ། ཁོ་དེ་བྱས་མི་འདུག་བ། བྱས་མི་འདུག་བ། བྱས་ཙང་ངས་ག་རེ་བྱེད་དགོས་ཟེར་ན། བརྟག་དཔྱད། སོ་སོ་རང་གིས་བརྟག་དཔྱད་བྱེད། སོ་སོ་རང་གི་མིག་གིས་བལྟས། སོ་སོ་རང་གི་ཨ་མཆོག་གིས་ཉན། དེ་མིན་པའི་གི་ད་སྐད་ཆ་ཐོས་པ་བཤད་འདི་ཚོ་མེད་པ་བྱས་ཏེ། ཏོག་ཙམ་བྱས་ཏེ། འོ་དེ་འདྲ་བྱེད་ཀྱི་ཡོད་རེད། འོ་ཏོག་ཙམ་བྱས་ཏེ་བྱེད་ཀྱི་ཡིན་ན་ཨེ་ནས་ཡག་པོ་ཡོང་གི་རེད། ད་གང་ལྟར་ད་ངས་སྐར་མ་40་དེ་རྫོགས་འགྲོ་འདུག་རྫོགས། ངའི་སྐད་ཆ་ལ་ད་རྫོགས་ཡ་ཞིག་མ་རེད། དུས་ཚོད་རྫོགས་འགྲོ་འདུག་རེད་བ། དེ་འདྲ་ཡིན་དུས་ད་ངས་མཇུག་བསྡུས་ན་ག་རེ་ཟེར་དགོས་ཟེར་ན། ད་རོབ་ཙམ་ཅིག་ཁྱེད་རང་ཚོ་བསམ་བློ་གཏོང་ཡ་ངས་བཤད་བཞིན་ཡོད་བསམ་གྱི་འདུག་གང་ལྟར། སོ་སོ་འགན་དེ་སོ་སོས་འཁྱེར་དགོས་རེད་ད། སོ་སོའི་བདེ་སྐྱིད་སོ་སོས་སྒྲུབ་དགོས་རེད། སོ་སོའི་སྡུག་བསྔལ་སོ་སོས་སེལ་དགོས་རེད། གཙོ་བོ་མི་གཞན་དག་ལ་རེ་བ་དེ་རྒྱབ་ཆོག་གཙོ་བོ་སོ་སོས་བྱེད་དགོས་རེད། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་ཐུལ་བས་ན། མཁས་པས་མཐོ་རིས་ཐོབ་པར་འགྱུར་ཟེར་གྱི་འདུག་ད་ག་ནང་བཞིན་བདག་ཉིད་བདག་གི་དགྲ་ཡིན་ཏེ་ལབ་རེད། སོ་སོ་ཡག་པོ་མ་བྱས་ན་སོ་སོ་སོའི་དགྲ་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ང་ཚོས་དེ་བསམ་བློ་བཏང་བྱས་ནས། ག་རེ་ཟེར་དགོས་རེད། རྣམ་པ་ཚོ་གི་ཡིན་ནའི་ད། ཁྱེད་རང་ཚོ་གི་སྒྱུ་རྩལ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་མཐོང་ཡས་ཡོད་ངེས་ཀྱི་སྒྱུ་རྩལ། དེ་ལ་བརྟེན་ནས་བོད་པའི་ཆོས་དང་རིག་གཞུང་ལ་ཕན་ཐོགས་ཞེ་པོ་ཅིག་བྱེད་ཐུབ་ཡས་ཅིག་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་གི་ད་ལྟ་ཟློས་གར་ཚོགས་པའི་མིང་དེ་ལ་ཨིན་ཇིའི་ཚིག་དེ་ལ་Institute of Performing Arts བྲིས་འདུག་བ། ད་Performing Arts ཟེར་དུས་Performing ཟེར་དུས་ད་ཁྱེད་རང་ཚོ་ལ་འཁྲབ་མཁན་ཚོ་ལ་ནམ་རྒྱུན་ཨིན་ཇི་ནང་ནས་Performer ཟེར་བ་ད། Performer ཟེར་དུས་སྙིང་རྗེ་བོ་འདུག་ཚིག་དེ། ལས་ཀ་དངོས་སུ་བྱེད་མཁན་ཟེར་བ་ཅིག་གོ་གི་འདུག་ང་། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དགོས་ཀྱི་ཡོད་རེད། སྐད་ཆ་བཤད་མཁན་མང་པོ་ཡོད་རེད། ང་ཚོ་རུ་མང་པོ་དངོས་སུ་བྱེད་མཁན་ཉུང་ཉུང་འདུག་བ། དངོས་སུ་ལས་ཀ་བྱེད་དགོས། ད་བཤད་ནས་ཕན་གྱི་མ་རེད། སྐད་ཆ་བཤད་དགོས། དེ་ནང་བཞིན་ད་དཔག་ཚོད་ཀྱིས་ཁྱེད་རང་ཚོ་འཁྲབ་ནས་སོ་སོ་གི་འདི་པའི་ལུས་ངག་ཡིད་གསུམ་བེད་སྤྱོད་བཏང་གི་ཡོད་རེད་བ། ད་དེ་ནང་ནས་ད་ལྟ་Institute of Performing Arts ཟེར་ན་Performing Arts ནང་ལ་ལག་བསྟར་གྱི་སྒྱུ་རྩལ་ནང་ལ་ག་རེ་ཡོད་ཟེར་ན་ད་གྲངས་ལས་འདས་པ། ད་ང་རང་ཚོ་གི་འགན་དེ་ད་གཙོ་བོ་ད་བོད་པའི་རིག་གཞུང་འཁྲབ་སྟོན་འཛིན་ཡས་ཆེད་རེད་དེ། དེ་སྒང་ལ་སྣོན་པ་རྒྱབ་ཡས་མང་པོ་ཡོད་རེད། དཔེར་ན་ངེད་ཀྱི་ཆ་བཞག་ན་རོལ་ཆ། དཔེར་ན་རོལ་ཆ་ཁོ་རང་ལ་སྔོན་མ་གི་རོལ་མོའི་བསྟན་བཅོས་60་ལྷག་ཙམ་ཅིག་གྲངས་ཀ་བརྒྱབ་འདུག་བ། རྒྱ་གར་ནས་ཚུར་ད་བོད་ལ་སླེབས་རྒྱུ་རེད་བ། མང་ཆེ་ད་ཏམ་བུ་ར་ལ་སོགས་པ་དང་ད་དབྱངས་ཅན་མ་གི་ལྷ་མོ་གི་གདངས་དབྱངས་སོགས་དེ་ཚོ་མང་པོ་ཅིག་རྒྱ་གར་ནང་ནས་སྦྱངས་ན་སྦྱང་ཆོག་ཆོག་འདུག་བ། དེང་སང་སྦྱང་ཆོག་ཆོག་རེད། སྔོན་མ་བོད་ལ་ཡིན་ན་དཀའ་ལས་ཞེ་པོ་བརྒྱབ་ནས་འདི་ཡོང་དགོས་རེད་བ། རེད་བ། ད་འདི་བ་ཡིན་ན་ད་དེང་སང་དོ་སྣང་བྱེད་ཀྱི་ཡིན་ན་འདི་ཚོ་རིགས་ཁ་ཤས་ཡང་ཁོ་བོད་པའི་གི་འདི་གཙོ་བོ་རེད་དེ། ཡིན་ན་འདི་གཅིག་པུ་ཐོག་མ་བསྡད་བྱས་ཀྱི་ཡང་འདི་བཏང་གི་ཡིན་ན་ཡང་རོལ་ཆ་གཞན་པ་གསར་པ་བེད་སྤྱོད་བཏང་ནས། རྙིང་པ་ཡང་བེད་སྤྱོད་བཏང་ཁོ་ད་སྒྱུ་རྩལ་གྱི་རིགས་ཅིག་ཡིན་ད། གསར་པ་འདི་ཚོ་སྦྱངས་ནས་ག་ལེ་ག་ལེ་བོད་པའི་རིག་གཞུང་ལ་བཟོ་བཞག་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་དེང་སང་ཡི་གེ་ནང་བྲིས་ཏེ་བོད་པའི་ཡི་གེ་ལཉྫ་དང་ཝརྟུ་ཟེར་ཡ་དེ་འདྲ་འདུག་བ། ཚང་མ་རྒྱ་གར་ཡི་གེ་རེད། དེ་དུས་བོད་པས་དཀའ་ལས་བརྒྱབ་ནས་ལཉྫ་ཝརྟུ་དེ་སྦྱངས་བྱས་ནས་ད་དེང་སང་མ་ཎི་འཁོར་ལོ་དང་དེ་ཚོ་བཀོད་བསྡད་དེ་རྒྱ་གར་ཁོ་རང་ནང་བརླག་ཚར། བོད་པའི་རིག་གཞུང་ཆགས་རེད། དེ་ག་ནང་བཞིན་ད་ལྟ་ང་ཚོའི་རིག་གཞུང་དེ་ཕྱུག་རུ་བཏང་དགོས་རེད་བ། ཕར་ཕྱོགས་ལེགས་ཆ་ག་རེ་ལེན་ཡོད་ན་འདི་ལེན་ནས་ང་ཚོས་དེ་བྱས་ན་ཨ་ནི་ཡག་པོ་ཡོང་གི་རེད་བ། ད་ད་ལྟ་འཁྲབ་སྟོན་ནང་ལ་འཁྲབ་སྟོན་སྣ་ཁ་རྦད་དེ་གྲངས་ལས་འདས་པ་འཁྲབ་ཡས་འདུག་བ། དེ་ཚོ་རིགས་ཁ་ཤས་ཀྱིས་ང་ཚོ་ག་རེ་ཟེར་བ་རེད། ཚུར་བློ་སྐྱེད་ལེན་ནས་ཚུར་སྦྱང་དགོས། ད་རོལ་ཆ་ཡིན་ན་རེད། འཁྲབ་སྟངས་ཡིན་ན་རེད། དེ་འདྲའི་གསར་པ་མང་པོ་ཡོད་རེད་བསམ་གྱི་འདུག་ངས། དེ་གཅིག་ངས་དེ་ད་ང་ཚོ་ནང་ཚོགས་རང་མ་གཏོགས་མེད་དེ་མཁས་པ་བྱས་ནས་ཤེས་ཀྱི་མེད། ད་ནང་ཚོགས་རང་བྱས་ནས་ཡང་ཕན་ན་བསམ་ནས་ང་ཕན་ན་བསམ་ནས་ཡོང་གི་མ་གཏོགས་དེ་ག་དུས་ཚོད་འཕྲོ་བརླག་བཏང་ཡོང་མ་རེད། དེ་གཅིག་དྲན་སོང་། དེ་ནས་ད་ལྟ་གི་ག་རེ་ཟེར་བ་རེད། ཅིག་གཞས་བཏང་ཡོད་དུས་ཚོད་ཡིན་ན་ཡང་ད་ང་རང་མཐོང་སྣང་རེད་ད། གཞས་བཏང་ཡོད་དུས་ཚོད་ཡིན་ན་ཡང་གཞས་བཏང་ཆོག་ཚང་མ་སྐད་གདངས་གཅིག་པ་བཟོ་རོགས་དེ་འདྲ་མ་ཡིན་པ་བྱས་བྱས་ནས་གང་ཐུབ་ཐུབ་ཀྱིས་ཡུལ་ལུང་སོ་སོ་གི་སྐད་དང་མཐུན་པ་བཏང་ཡོད་དེ་འདྲ་གནང་གི་ཡོད་ཀྱི་རེད། དེ་དུས་ཚོད་ཡང་དེ་འདྲ་ད་ངས་འདི་ཇུས་གཏོགས་མེད་པའི་ཇུས་གཏོགས་དང་མ་ཤེས་ཤེས་མདོག་བྱས་ནས་ཤེས་ཀྱི་རེད། ད་ཡིན་ན་ང་རང་གི་བསམ་བློ་དེ་འདྲ་འཁོར་བ་ཡིན་ཙང་ཞུས་བཞག་ན་སྐྱོན་མི་འདུག་བསམ་གྱི་རེད། དཔེར་ན། མངའ་རིས་པ་ནི་འཚེར་ཞིང་ག་རེ་ཟེར། ག་རེ་ནི་གཅིག་ཟེར་ཡས་ཅིག་ཡོད་རེད། དཔེར་ན་མངའ་རིས་བཟོ་འདྲ་བྱས་ན་རི་མཐོན་པོ། ཨ་ནི་དབུགས་དེ་ཚོ་ཁག་པོ་ཡོད་ས་དེ་འདྲ་ཡིན་དུས་ཁོ་རང་བཞིན་གྱི་སྐད་བཙིར་སྐད་དེ་ཡོང་གི་རེད་ཟེར་བ་སྐད་གདངས་ཡིན་དུས། དེ་ནང་བཞིན་ས་ཆའི་ཁྱད་པར་དང་གོམས་གཤིས་ཁྱད་པར་དང་དེ་འདྲ་གི་སྐད་འདྲ་མི་འདྲ་ཡོད་རེད། བྱས་ཙང་དེ་འདྲ་སྐད་འདྲ་མི་འདྲ་ཁོ་ར་དང་པོ་ནས་སྐད་ག་ཡོད་ན་འདི་ནང་བཞིན་བཏང་ཡས་ཐབས་ཤེས་བྱས་ན། གནང་གི་ཡོད་ཀྱི་རེད། དེ་ངས་མི་འདུག་ཟེར་གྱི་མེད་དེ། ཡག་ཡོང་གི་རེད་བསམ་གྱི་འདུག་གཞན་ཡང་སྐད་ཅིག་བཏང་ཡོང་དུས་ཚང་མ་དཔེར་ན། ད་ངས་སུ་གང་ལ་སྐྱོན་བརྗོད་བྱེད་ཀྱི་མེད་ད། དཔེར་ན་ང་ཚོ་གཞས་པ་གཞས་མ་འཁྲབ་བསྡད་མཁན་དེ་འདྲ་འདུག་བ་འགའ་ཤས། ཡག་པོ་ཞེ་དྲག་འཁྲབ་ཀྱི་འདུག་སྐད་སྤྱིར་བཏང་ཡག་པོ་རེད་དེ། འདྲ་མི་འདྲ་ཞེ་དྲག་བཏང་ཡས་མི་འདུག་བ་སྐད། སྐད་རང་གཅིག་རང་གཅིག་མ་གཏོགས་ཀྱི་མིག་བཙུམ་ན་ཁོས་གཞས་ག་རེ་བཏང་ན་ཨ་ལས་ཁོས་བཏང་གི་རེད་ཤག་ཁོ་རེད་ཤག་བསམ་ཧ་གོ་ཡོང་གི་འདུག་དེ་འདྲའི་རང་དབང་མེད་པ་བྱས་རྗེས་སྒྱུ་རྩལ་མཁས་པ་ཟེར་དུས་སྐད་འདྲ་མི་འདྲ་ག་རེ་གང་ལ་ཡིན་ནའི་ཕར་ཨིན་ཇི་སྐད་མ་བཟོ་ནས་སུ་ཝིཆ་བྱས་ནས་བཏང་ཐུབ་མཁན་དེ་འདྲས་ཀྱི་དེ་འདྲ་བྱས་མེད་འགྲོ་བསམ་སོང་། ད་ག་ཚོད་ཞུས་ཡོད་པ་ཆོ་མེད་ན་གཡུག་བཞག་ན་འགྲིག་གི་རེད། ད་གཅིག་བོད་པའི་གི་ཐུན་མོང་མ་ཡིན་པའི་གི་ག་རེ་ཟེར་དགོས་རེད། གཞས་སྣ་འཁྲབ་སྟོན་ཟེར་དུས་ད་སྐད་དེ་ངས་བཤད་ཚར་སོང་བ། འཁྲབ་ཡས་ཀྱི་ཆ་ལ་བཞག་པ་ཡིན་ན། དཔེར་ན་ཟློས་གར་འཁྲབ་ཕྱོགས་གཞས་ཁ་ཤས་ངས་འདི་ང་རང་གི་ད་སྤུན་ཀྱག་ར་བ་དེ་འདྲ་ལ་བསྟན་གྱི་ཡོད། བསྟན་བྱས་ནས་ཁྱོད་འདི་བལྟས་དང་འདི་གཞས་འདི་བལྟས་དང་། ཟློས་གར་གྱི་གཞས་ཁ་ཤས་རྐང་པའི་འཁྱེར་སོ་ལག་པའི་གཡུག་སྟངས་ད་སྟངས་སྟབས་ཟེར་རེད་བ། སྟངས་སྟབས་རེད་བ། དེ་ཚོ་ཨ་ནི་དུག་ལོག་གི་ཉམས་དེ་ཚོ་ལྟ་ཡོང་དུས། བོད་པ་ཟེར་མཁན་དེ་དག་སྔོན་མ་ལུང་པ་སྐྱིད་པོ་ཞེ་པོ་ཅིག་ཡོད་ས་དེ་དག་ཞི་བདེ་ཡོད་དེ་གི་མི་དེ་ཚོ་སྤོབས་པ་ཡོད་དེ་གི་ཞི་བདེ་ཡོད་དེ་གི་ལུང་པ་ཞེ་པོ་རེད་ཤག་བསམ་ནས་ཧ་གོ་ཡོང་འདུག་བ། གཞས་དངོས་གནས་ཟེར་ན་དེ་འདྲའི་དགོས་རེད་ཟེར། ད་མིན་པ། དེང་སང་རྒྱ་མི་གི་རྐང་བཙུགས་འདི་འཁྲབ་བཅུག་གི་འདུག་བ། དེ་ཚོ་ང་ཚོས་ལད་ཟློས་བྱེད་ཀྱི་ཡོད་ཀྱི་མ་རེད་དེ་བྱས་ན་ཆོག་ས་མི་འདུག་ད། ད་གཅིག་བཏང་སྟེ་ད་སྨྱོ་ཆུང་རྒྱབ་ཤག་ཕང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 ་ཟེར་ལབ་ད་འདི་ཞེ་པོ་ཡིན་པའི་སྐད་ཆ་རེད་ད། ད་ཁོ་སྒྱུ་རྩལ་རིགས་གཅིག་དེ་འདྲ་ཡོད་རེད་མ་གཏོགས་གཞས་ཚང་མ་དེ་འདྲའི་ཆོ་ཡོད་བཟོ་འདྲ་ཅིག་བྱས་ན་ཁོ་མི་འདུག་བ། ང་ཚོ་སྔོན་ན་བོད་པའི་མི་ལུང་པ་འདི་ཁོ་ལྷོད་པོ་ཡོད་དེ་ངས་ཞི་བདེ་ཡོད་དེ་ངས་རེད་བ། མི་རིགས་ལ་སྤོབས་པ་ཡོད་དེ་ངས་དེ་འདྲའི་རྣམ་འགྱུར་ཅིག་བསྟན་ཐུབ་དགོས་པ་རེད་བ། དེ་ཚོ་རེད་དེ་ངས་ད་ག་ཟེར་དེ་རེད་དེ། ཁྱེད་རང་ཚོ་ཧ་གོ་གི་རེད། ཚང་མ་འདི་གང་ལ་ལས་ཀ་བྱེད་མཁན་མཁས་པོ་རེད། བྱེད་དུས་ངས་འདི་དོན་དག་མེད་པའི་སྐད་ཆ་རེད། རེད་དེ་ཡིན་ན་ད་འདི་ང་ཚོ་འདི་གཅིག་པ་རང་བསམ་བློ་བཏང་ཡོད། དེ་འདྲའི་རིགས་བསམ་བློ་བཏང་བཞིན་པ་ཡིན་ན་འགྲིག་པ་ཅིག་མེད་པ་འདི་འདྲ་དེ་བཏང་ཡོད་མི་འདུག་བ་ཟེར་ཅིག་བྱས། ཨ་ནི་མཐའ་སྡོམ་དེ་ལ། མཐའ་སྡོམ་དེ་ལ། བཟང་སྤྱོད་ཟེར་དེ་ལ་ཆོས་ལ་བརྟེན་པའི་བཟང་སྤྱོད་ཆོས་ལ་མ་བརྟེན་པའི་བཟང་སྤྱོད་མང་པོ་ཡོད་རེད། རེད་བ། ད་དུས་ཚོད་རིགས་འདི་ཁོ་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་འདོད་པ་ཡོད་མཁན་སྦྱང་བརྩོན་ཡོད་མཁན་ཡོད་ན་ཨ་ནི་མཇུག་མ་པྲོ་གྲམ་བཟོ་ཆོག་གོ་བ། པ་རུ་པ་རུ་དུས་ཚོད་རིང་པོ་མ་འགོར་བ་བྱས། ང་སྐད་བཏང་རོགས་ཟེར་གི་མེད་ད། སུ་སྐད་བཏང་ན་འགྲིག་རེད། ངས་དྲང་པོ་བཤད། ཤེས་འདི་དཔེ་གལ་ཆེན་པོ་རེད་ཤག་འདི་ཁྱད་པར་ཞེ་པོ་འགྲོ་གི་རེད། བྱས་ཙང་ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་སྦྱང་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྦྱང་ཡོད་རེད་བ། དུས་ཚོད་འགྲེལ་བཤད་རྒྱས་ཟེར་གྱི་རྒྱབ། ཨ་ནི་བཟང་སྤྱོད་ཟེར་ན་ག་རེ་རེད། ཚུལ་ཁྲིམས་ཟེར་ན་ག་རེ་རེད་ཟེར་རོགས་དུས་ཚོད་སྦྱང་། ཨ་ནི་རྣམ་པ་ཚོ་གིས་དཔེར་ན་ཟློས་གར་འཁྲབ་ཀྱི་ཡིན་ན་ཡང་ད་སྔ་དགོང་ཞལ་འདོན་སྐྱོར་ཡས་དུས་ཚོད་ཡོད་རེད་པས། ཡོད་རེད་བ། འོ་དེ་དཔེ་ཡག་པོ་རེད། ཨ་ནི་དུས་ཚོད་སྐྱོར་བ་གཅིག་པུ་མ་ཡིན་པ་ཏོག་ཙམ་དོན་དག་ཤེས་པ་དེ་འདྲས་བྱེད། ཚིག་གཅིག་གལ་ཆེ་ཆེ་འགྲོ་གི་རེད་བ། དེ་འདྲས་བྱས་རྗེས་ཁོ་རྡ་རམ་ས་ལ་བསྡད་པའི་རིང་ལ་ཡང་ད་དུས་ཚོད་མེད་ན་རྣམ་པ་ཚོ་དུས་ཚོད་ཁག་པོ་ཡོད་ཀྱི་རེད་མ་གཏོགས་པ་རུ་པ་རུ་དུས་ཚོད་བྱུང་ན་དེ་འདྲས་ཀྱང་ཁེ་བཟང་གཅིག་རེད། ཁེ་བཟང་ཆེན་པོ་ལེན་ཡོད་རེད། ད་མདོར་བསྡུས་ན་ཡ་རབས་མ་རབས་སྤྱོད་པས་འབྱེད་ཟེར་ལབ་རེད། ད་ཡ་རབས་དང་མ་རབས་རེད་ཟེར་དེ་སྤྱོད་པ་གི་ཐོག་ནས་བཤད་ཡོད་རེད། ད་སྤྱོད་པ་ཟེར་ཡོང་དུས་འོ་ད་རང་དོན་རྐྱང་རྐྱང་བྱེད། སྤྱི་སེམས་གཅིག་ལ་མེད་འཇོག་བྱེད། རེད་བ། ཨ་ནི་རྒན་གཞོན་གོ་རིམ་གཅིག་ལ་མེད་འཇོག་བྱེད། འོ་ད་ཕར་གཅིག་ལ་ཚུར་ལམ་སང་རྣམ་འགྱུར་སྡུག་ཅག་བསྟན་ཡོང་གི་དེ་ནི་ད་མ་རབས་ཟེར་དེ་རེད། རེད་བ། ཡ་རབས་ཟེར་དུས་རྒན་གཞོན་གོ་རིམ། ད་རྒན་གཞོན་གོ་རིམ་འདི་ལ་རྙོག་དྲ་ཡོད་རེད། དེང་སང་དུས་ཚོད་ལ། འགའ་ཤས་ཅིག་གིས་དེང་སང་དེང་དུས་ཀྱི་དུས་རབས་ཡིན་ན་གཅིག་ཡིན་མདོག་མདོག་བྱས་ནས་ཚང་མ་མགོ་ཤུགས་མེད་མཁན་བཟོ་རོགས་བྱེད། ནུབ་ཕྱོགས་པ་ལ་དེ་འདྲ་བོ་རེ་ཅིག་ཡོད་རེད། ཡང་ནུབ་ཕྱོགས་པའི་ཁོ་རང་འགྲོ་སྟངས་ཁ་ཁ་ཅིག་ཡོད་རེད་ད། དེ་ཡང་མ་ཤེས། ཨ་ནི་ཆ་རི་ཆུ་རི་ཅིག་ཤེས། ཨ་ནི་གོ་རིམ་མི་འཇོག་ཟེར་རོགས་ཅིག་བྱེད། དེ་མ་རེད། རྒན་གཞོན་གོ་རིམ་ཟེར་ཡས་དེ་ཡང་རྒན་པ་སྒང་དེ་བསྡད་ནས་གཞོན་པ་གི་རྩ་ནས་འགྲོ་ས་མེད་པ་ཉོབ་ས་མེད་དེ་ང་ཚོ་སྤྱི་ཚོགས་ནང་ཡོད་རེད་དེ། དེ་ནོར་རེད་དེ། ངས་བལྟས་ན། ངས་བལྟས་ན་ནོར་རེད། གང་ཟེར་ན་ཁོ་རྒན་པ་དང་གཞོན་པའི་བར་ལ་འབྲེལ་བ་དེ་བརྩེ་བའི་གི་འབྲེལ་བ་དེ་དགོས་རེད། བྱམས་བརྩེ་གི་འབྲེལ་བ་དེ་དགོས་རེད། གཅིག་གཅིག་ལ་ཤ་ཚ་གི་འབྲེལ་བ་དེ་དགོས་རེད། གོ། ཤ་ཚ་གི་ནང་དོན་ལ་ཤ་ཚ་འབྲེལ་བ་ཡོད་པ་བྱེད། མཉམ་ཟ་མཉམ་འཐུང་བྱས་ན་འགྲིག་པ་བྱེད། སྐད་ཆ་ཅིག་བཤད་དགོས་ཡིན་ན་འཚེར་སྣང་མེད་པ་ཞུ་ཐུབ་ས་ཅིག་དེ་བཟོ་དགོས་རེད། འདི་སྒང་གི་ལས་འགན་རེད། སྒང་གི་ལས་འགན་དེ་རེད། སྒང་གི་ལས་འགན་དེ་རེད་དེ་ཡང་སྒང་གི་དེ་ག་ས་ཅིག་མ་ནང་ཚགས་བྱས་ཡོང་དུས་ཡང་འགྲོ་ཚོད་རེ་ཅིག་བྱས་ནས། སྐད་ཆ་ག་རེ་ཉན་རེ་གོ་རེ་བལྟས་ཟེར་ན་བཤད་ཆོག་ཆོག་གུས་ཞབས་ཅི་ག་མེད་ཆོག་འགྲོ་ཆོག་ཆོག་དེ་འདྲས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཏོག་ཙམ་ཅིག་འདི་ཏག་ཏག་འགྲོ་ཡས་དེ་ལ་ཏོག་ཙམ་དཀའ་ལས་ཡོད་རེད། དེ་ང་ལས་ཀ་བྱེད་ཀྱི་ཡོད་རེད་བ། ལས་ཀ་བྱས་ནས་ངས་ཉམས་མྱོང་དེ་མཐོང་གི་ཡོད་རེད། ངའི་འོག་ལ་ད་ལྟ་དཔེ་མཛོད་ལ་ལས་མི་60་ཟེར་གྱི་ཡོད་རེད། དེ་ཚོ་མཉམ་ད་དེའི་གོང་ལ་ང་མི་མང་པོ་འབྲེལ་བ་བྱས་ཙང་ངས་དེ་མཐོང་བསྡད་ཡོད་རེད་བ། བྱེད་དུས་རྒན་གཞོན་གོ་རིམ་ཡ་རབས་བཟང་སྤྱོད་ཟེར་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་མེད་ན་ཨ་ནི་ཁོ་ག་གེ་ཡོད་མ་རེད། སྐྱིད་པོ་ཟེར་མཁན་ཡོད་མ་རེད། འོ་དེ་བྱས་ཨ་ནི་རྣམ་པ་ཚོས་ད་ཡང་བསྐྱར་མཇལ་གི་རེད་དེ། གང་ཅི། ང་ཚོས་ད་ཚོ་ཡ་རབས་བཟང་སྤྱོད་དགོས་རེད། གཅིག་དགོས་རེད། གཉིས་དགོས་རེད་ཟེར་དུས་སོ་སོ་རང་གི་བདེ་སྐྱིད་དོན་དག་རེད། བདེ་སྐྱིད་དེ་ཉི་མ་གཅིག་བྱུང་ན་འགྲིག་གི་ཡོད་མ་རེད། གཏན་གྱི་བདེ་སྐྱིད་དགོས་ཀྱི་ཡོད་རེད། དེའི་དོན་དག་རེད། ད་མདོར་བསྡུས་ན། འོ་དེ་འདྲ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་སེམས་པ་སྐྱིད་པོ་བྱས་ནས་བཞུགས། ཨ་ནི་སོ་སོ་སྦྱང་བརྩོན་སྦྱང་ཡས་དེ་ཚོ་དེ་ག་ཚོད་ཁྲལ་འདྲ་བོ་མེད་དེ་བྱས་ཏེ་དཔེ་དབྱིངས་ཞུགས།